ད་འདི་ནས་ཀྱི་ལམ་རིམ། ང་རང་ཚོ་སློབ་སྦྱོང་དེ་སློབ་ཚན་དེ་ད་ལྟ་ཨ་ནི་ཅིག་སྐྱབས་སུ་འགྲོ་བ་ཟེར་བ་སྐྱབས་འགྲོ། ད་རྩ་བའི་གི་ཡ་གི་ཅིག་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ། ཨ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་པ་བསྟེན་ནས་ཨ་ནི་དགེ་བའི་བཤེས་གཉེན་འདི་གི་ཕར་ཅིག་ད་ཐ་མ་འགྲོ་བ་བསྐུལ་བར་བྱ་བ། ཨ་ནི་ག་རེ་བསྐུལ་བར་ཟེར་ན་ད་ཁྱོད་རང་ཅིག་ཚེ་འདི་མི་ལུས་རིན་པོ་ཆེ་དེ་འདྲའི་ཅིག་གནང་བ་རེད། དེ་འདྲའི་གི་མི་ལུས་རིན་པོ་ཆེ་གནང་བ་དེ་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཅིག་ཚེ་འདི་དང་ཚེ་ཕྱི་མ་དེ་འདྲའི་ཅིག་མི་ཚེ་དོན་དང་ལྡན་པ་ཅིག་ཡོང་དགོས་ཡ་དེ་ཨ་ནི་དགེ་བའི་བཤེས་གཉེན་གྱིས་མར་བསྐུལ་ནས་ཨ་ནི་ཚེ་འདི་ལ་ཆོས་བྱེད་དགོས་ད། མི་ལུས་རིན་པོ་ཆེ་འདི་གནང་བ་རེད། ཡིན་ན་མི་ལུས་རིན་པོ་ཆེ་གནང་བ་དེ་རྟག་པ་མ་རེད། དངོས་པོ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཙང་ནམ་ཞིག་འཇིག་འགྲོ་གི་རེད། འཆི་འགྲོ་གི་རེད་སོ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ཅིག་ཕྱི་མ་དོན་གཉེར་བློ་སྐྱེ་བ། ཨ་ནི་འཆི་བ་མི་རྟག་པ་བྱེད། ད་འཆི་བ་མི་རྟག་པ་ཟེར་མཁན་དེ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་མི་ཅིག་ད་སེམས་ཅན་ཡིན་ཕྱིན་ཆད་ལ་ད་དེ་འདྲའི་གི་ཅིག་ཕར་གཏན་དུ་གནས་ཡ་མེད་པ་ཡིན་ཙང་ཨ་ནི་ངེས་པར་དུ་ད་ནམ་འཆི་ངེས་པ་མེད་པ་འཆི་དགོས་རེད། ཤི་སོང་ན་ད་འགྲོ་ས་གཉིས་མ་ཡོད་མ་རེད་ཟེར་བ། ད་ངན་འགྲོ་དེ་བདེ་འགྲོ་གཉིས། ད་ངན་འགྲོ་སྐྱེས་ན་ནི་ད་ངན་འགྲོའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ངན་འགྲོ་གསུམ་གྱི་སྡུག་བསྔལ། དེ་འདྲའི་ཅིག་ག་ལ་ད་ཅིག་སྐྱེ་བ་ཡིན་ན། ཨ་ནི་བསྐལ་པ་སྟོང་ཕྲག་མང་པོ་ཅིག་དེ་འདྲའི་སྡུག་བསྔལ་མྱང་དགོས་ཡ། ཨ་ལས་ཆོས་དེ་ཡ་ཕར་བཞག་ནས་སེམས་ལ་དྲན་ཡ་བྱས་ནས་ཤིན་ཏུ་ཁག་པོ་རེད། སྡུག་བསྔལ་གྱིས་མནར་བསྡད་རེད་བ། འོ་དེ་འདྲ་ཡིན་ཡོད། ད་ངན་སོང་གི་སྡུག་བསྔལ་ལ་དེ་འདྲའི་གི་འཇིགས་ཤིང་སྐྲག་ནས། ཨ་ནི་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ཅིག་དད་པ་དང་ཡིད་ཆེས་དེ་འདྲའི་སྐྱེ་ཡ་ཆེད་དུ། ཨ་ནི་དང་པོ་ཅིག་འཆི་བ་མི་རྟག་པའི་ཞོར་ལ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་བཤད། ངན་སོང་གསུམ་གྱི་སྡུག་བསྔལ་མར་བཤད་ནས་ད་འཇིགས་ཤིང་སྐྲག་ནས། ཨ་འོ་ད་དེ་འདྲའི་འཁོར་བ་དེ་འདྲའི་ཅིག་ལ་སྐྱེས་ན་དེ་རྩ་བ་ཉིད་ནས་ཡོང་ཡ་མི་འདུག་ཨ། དེ་འདྲའི་འཁོར་བ་ལས་འཁོར་བའི་ངན་སོང་ལས་སྐྱེ་ཡ་ཐབས་དེ་ལ། ཚེ་འདི་གི་གཏམ་སྙན་གྲགས། ཨ་ནི་རྒྱུ་དཔལ་འབྱོར། འདི་འདྲའི་ཅིག་རྩ་བ་ཉིད་ནས་ཕན་ཡོད་ཟེར་ན་ད་ཆོས་རྣམ་པར་དག་པ་བྱེད་དགོས་འདུག་ཆོས་རྣམ་པར་དག་པ་བྱེད་པ་ལ་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས། དེ་འདྲའི་གི་དཀོན་མཆོག་གསུམ་གྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདྲའི་ཅིག་གི་གཞུང་ནས་གསུངས་པའི་ད་ཅིག་ཆོས་ལ་ཉམས་ལེན་བྱས་ནས་ལམ་རིམ་ཉམས་ལེན་བྱས་ནས། དེ་འདྲའི་ཡི་ཐབས་ཀྱིས་ད་ངན་སོང་གི་ཅིག་མ་སྐྱེ་བའི་ཐབས་ལམ་དེ་འདྲ་རེ་དགོས་ར་མ་གཏོགས་ཅི། གཞན་ཐབས་ལམ་གང་མི་འདུག་བསམ་ནས་ད་དེ་འདྲས་ཅིག་བློ་ཞིག་སྐྱེས་ནས། ཨ་ནི་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་སྐྱེ་ཡ་ཆེད་དུ་ཨ་ནི་ད་ལྟ་སྐྱབས་འགྲོ་གསུང་གི་རེད་ཟེར་བ། འོ་འདི་ཞུ་འདུག་ར། དེ་ལྟར་དེ་འདྲས་ཡིན་ད་ད་དེ་རིང་དེང་སང་ང་རང་ཚོ་ཆོས་པ་འདི་ཚོ་དུས་རབས་21པའི་ཆོས་པ་ཆགས་བསྡད་ཡོད་རེད། སྔར་ཡིན་ན་ཅིག་ལམ་དང་ལུགས་སྲོལ་འདྲ་བོ་བྱས། ཅིག་ལྷ་ཁང་འདི་འདྲ་ལ་ད་ད་ལྟ་གཅིག་པ་རེད། བོད་པའི་སྤྱི་ཚོགས་རེད། ད་ད་ལྟ་ནང་པའི་སྤྱི་ཚོགས་མང་པོ་ཞིག་ལ་སྔར་ཡིན་ན་ཨ་ནི་ཅིག་དགོན་པ་མཇལ་ཁ་འགྲོ། ཨ་ནི་ཅིག་ཁ་འདོན་དགེ་སྦྱོར་འདྲ་བོ་བྱས། དེ་འདྲའི་འདྲ་བོ་ཆོས་ཀྱི་སྒང་ལ་ད་ཅིག་འགྲོ་བསྡད་པ་རེད་བ། ད་ད་ལྟ་དུས་རབས་21པའི་ནང་ལ་ད་དེ་ཙམ་གྱིས་ཆོས་དེ་འགྲོ་མ་འགྲོ་ཟེར་མཁན་དེ་ད་སོ་སོ་མཁྱེན་གྱི་རེད་བ། ད་དེང་སང་ང་རང་ཚོ་ཅིག་རྒྱ་གར་གྱི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་འཛིན་པ་ཡིན་ཙང་རིགས་པས་ཕར་དཔྱད་པ་བྱས་ནས། ཆོས་ཟེར་མཁན་དེ་ཅིག་ཉམས་ལེན་བྱས་ནས་སྒོམ་སྒྲུབ། དགེ་བའི་བཤེས་གཉེན་བསྟེན། འདི་ན་ཐོས་བསམ་སྒོམ། དེ་ནས་ཅིག་མ་དཔྱད་སྒོམ་བྱས་ནས་ད་དེ་འདྲའི་ཅིག་ངེས་པ་རྙེད་ནས་ཨ་ནི་ཆོས་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་ཡག་གི་དེ་འདྲའི་བྱེད་དགོས། ད་དུས་རབས་21པའི་ནང་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། འོ་ཡོད་སོང་ན། ད་སྐྱབས་འགྲོ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཆོས་ཕུང་84000། ཨ་ནི་རྒྱ་གར་གྱི་གྲུབ་ཆེན་80ལ་སོགས་པ། ད་ཅིག་ཆོས་ལུགས་ཅིག་ད་ང་རང་ཚོ་ནང་པའི་གི་ཆོས་ལུགས་ཡོངས་རྫོགས་ཀྱི་ཅིག་གནད་འགག་གལ་ཆེན་མོ། ད་མཐར་གཏུགས་ན་ཆོས་ཕུང་84000གི་བརྗོད་བྱ་ད་སྙིང་པོ་འདྲ་བོ་དེ་ཨ་ནི་སྐྱབས་འགྲོ་ཟེར་མཁན་དང་ཨ་ནི་སེམས་བསྐྱེད། ད་འདི་ན་མ་འདུས་ཡོད་མ་རེད་ཟེར་བ། ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་མང་ཐག་ཆོད་ཡོད་རེད། ཡིན་ནའི་གི་ཐོག་མ་ཁོ་རང་ནས་ཨ་ནི་དཔེ་ཅིག་ནང་པ་སངས་རྒྱས་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་བ། ལམ་ལོག་པ་ལས་ཁྱད་པར་འཕགས་པ་ཨ་ནི་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་འཕགས་པ་ཨ་ནི་སེམས་བསྐྱེད་ཟེར་བ། ད་སྐྱབས་འགྲོ་ཟེར་མཁན་ཅིག་ག་བ་ཅིག་ཡོད་རེད་ཟེར་ན་ང་ཚོ་ཅིག་ནམ་རྒྱུན་ཁ་ནས་འདོན་བསྡད་ཡོད་རེད་བ། ཅིག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་སྐྱབས་སུ་མཆིའོ། ཨ་ནི་སྐྱབས་འགྲོ་ཟེར་མཁན་ད་ག་བ་རེད་ཕར་བཙལ་དང་། ད་སྐྱབས་འགྲོ་ཟེར་མཁན་དེ་ཡག་པོ་ཅིག་ཕར་དང་པོ་ངོས་འཛིན་དགོས་ཟེར་བ། ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ་འདི་ནི་སྐྱབས་འགྲོ་རེད་པས། ཨ་ནི་ཁ་ནས་ཞལ་འདོན་འདོན་ཡ་འདི་ཚོ་སྐྱབས་འགྲོ་རེད་པས། ཨ་ནི་སྦྱིན་པ་བཏང་ཡ་འདི་ཚོ་སྐྱབས་འགྲོ་རེད་པས་ཟེར་དུས་སྒང་ལ་ད་འདི་ཚོ་དྲི་བ་ཆེན་པོ་རེད་ཟེར་བ། ཨ་ལས་སོ་སོའི་རྒྱུད་ལ་སྐྱབས་འགྲོ་འདུག་དང་མི་འདུག་སྐྱབས་འགྲོ་ཟེར་མཁན་ཞིག་ཡག་པོ་ཞིག་ངོས་འཛིན་དགོས་ཟེར་བ། ད་སྐྱབས་འགྲོ་ཟེར་མཁན་དེ་ཨ་ནི་སངས་རྒྱས་སྐུ་གསུང་ཡང་སྐྱབས་འགྲོ་མ་རེད་ཟེར་བ། ང་རང་ཞལ་འདོན་ཁ་ནས་ཀྱི་ཅིག་མ་ཎི་བསགས་ཡ་དེ་ཨ་ནི་མཚན་སྔགས་འདི་ཚོ་སྐྱབས་འགྲོ་མ་རེད་ཟེར་བ། སྐྱབས་འགྲོ་ཟེར་མཁན་དེ་ཨ་ནི་ཅིག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་ཨ་ནི་ཅིག་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས། ཡིད་ཆེས་ཀྱི་དད་པ་ཤེས་པ་ཅིག་རེད་ཟེར་བ། འོ་དེ་འདྲའི་ཞིག་ཤེས་པ་ཅིག་ང་རང་ཅིག་ལ་ཅིག་དུས་ནམ་དུས་སྐྱེ་གི་ཡོད་ན་ཨ་ནི་ང་རང་ཚོ་ལ་སྐྱབས་འགྲོ་ཡོད་དེ་རེད། དེ་ཁ་ནས་ཞལ་འདོན་གསུང་ཡ་དང་ཨ་ནི་ལུས་ངག་གི་ཕྱག་འཚལ་བ་འདི་ཚོ་ད་སྐྱབས་འགྲོ་ཕལ་པ་ཅིག་རེད་ཟེར་བ། སྐྱབས་འགྲོ་ཕལ་པ། དངོས་གནས་དྲང་གནས་སྐྱབས་འགྲོ་དེ། སྐྱབས་འགྲོ་ཟེར་མཁན་དེ་ཁོ་ཅིག་ནང་གི་ཤེས་པ་ཅིག་དད་པ་ཡིད་ཆེས། ད་ཁ་ཤས་ཀྱིས་སྐྱབས་འགྲོའི་ངོ་བོ་ལ་ནི་ཤེས་རབ་ཡོད་གསུངས་འདུག་ཨ། གང་ཅི་སྐྱབས་འགྲོ་སྐྱབས་འགྲོ་ཟེར་མཁན་དེ། ཤེས་པ་ཅིག་ཤེས་པའི་ངོ་བོ་ཞིག་རེད་ཟེར་བ། དཀོན་མཆོག་གསུམ་འདི་ཚོ་ཡིན་ཡང་ཨ་ནི་ང་ཚོ་སྐྱབས་སུ་འགྲོ་བའི་ཡུལ་རེད་མ་གཏོགས་ཅིག་ཁོ་ཚོ་སྐྱབས་འགྲོ་རེད་ཡོད་མ་རེད་ཟེར་བ། སྐྱབས་འགྲོ་ཟེར་མཁན་སོ་སོའི་རྒྱུད་ལ་དད་པ་ཡིད་ཆེས་འདི་བཞག་དགོས་རེད། ཁ་ཤས་ཅིག་མང་ང་ཅིག་གིས་ཅིག་སྐྱབས་འགྲོ་ཟེར་དུས་སྒང་ལ་ཡ་སངས་རྒྱས་དཀོན་མཆོག་སངས་རྒྱས་སྐུ་གཟུགས་འདི་འདྲའི་ཅིག་སྣང་བ་འཁོར་དེ་མང་པོ་ཡོང་འདུག་ཨ། སྐྱབས་འགྲོ་ཟེར་མཁན་སོ་སོའི་རྒྱུད་ལ་བཞག་ནས་ཨ་ནི་ཅིག་དད་པ་ཅང་ཡིད་ཆེས་བྱེད་སར་ཡ་སངས་རྒྱས་ཀྱི་ཡ་ཡུལ་ལ་བཞག་འོ་དེ་འདྲའི་བཞག་དགོས་རེད་ཟེར་བ། ད་སྤྱིར་བཏང་སྐྱབས་ཟེར་མཁན་དེ་ང་རང་ཚོ་དེ་ད་ཅིག་ཆོས་སྐོར་ནས་མ་སྤྱི་ཚོགས་ནང་མང་པོ་ཡོད་དེ་ཟེར་བ། དཔེར་ན་ཕ་མས་ཀྱི་སྤུ་གུ་སྐྱེས་མ་ཐག་པ་ནས་མ་ཅིག་བརྩེ་བས་སྐྱོང་ནས་པ། ཕ་མ་དང་ཁ་བྲལ་བ་ཡིན་ན་ད་སྤུ་གུ་དེ་ད་གསོ་ཡག་གི་ད་ཅིག་ཞེ་དྲག་ཁག་པོ་རེད་བ། ཕ་མས་ཀྱི་ཅིག་སྤུ་གུ་མ་སྐྱོང་ནས་ཨ་ནི་ཕ་མས་ཀྱི་སྤུ་གུ་བསྐྱབས་བསྡད་ཡོང་གི་འདུག་བ་ཟེར་བ། དེ་ག་ནང་བཞིན་གྱི་མི་ནག་ཅན་གཅིག་གིས་མ་བཙོན་ཁང་ཁྲིད་ད་ཁོ་སྲོག་ཐོག་ཡིན་ལབ་དུས་ག་ཨ་ནི་ཁོ་ཅིག་ཐབས་ལམ་འདྲ་བོ་བཙལ་ནས་ཕར་དེ་འདྲའི་འདྲ་བོ་ཅིག་མི་གཞན་མ་གཅིག་གིས་ཁོ་ཅིག་ཐབས་ལམ་དཔོན་པོ་དེ་ད་ཅིག་པེ་ཤ་སྤྲད་ནས་དེ་འདྲའི་བྱས་ནས་ཁོ་ཡང་སྲོག་ཐོག་མ་འགྲོ་བ་སྐྱབས་ཀྱི་འདུག་བ་ཟེར་བ། འདི་ཚོ་ད་སྐྱབས་རེད་ཟེར་བ། སྐྱབས་པ་རེད་བ་ཟེར་བ། ཁོ་འཇིག་རྟེན་ནང་ཡོང་འདུག་ཨང་། གཅིག་གིས་གཅིག་ལ་སྐྱབས་ནས། ད་དེ་ཚོ་གནས་སྐབས་སྐྱབས་པ་མ་གཏོགས་ཅིག་ཨ་ནི་སྐྱབས་འགྲོ་ཟེར་མཁན་ང་རང་ཚོ་ནང་པའི་གཞུང་ནས་གསུངས་པའི་ཅིག་དེ་འདྲའི་སྐྱབས་འགྲོ་རེད་ཟེར་ན་དེ་སྐྱབས་འགྲོ་མ་རེད་ཟེར་བ། སྐབས་འདིར་ད་ལམ་རིམ་སྐབས་སུ་ཨ་ནི་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ཡ་སྐྱབས་འགྲོ་དེ། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་སྐྱབས་འགྲོ་70་པ་ལས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་དེ་སྐྱབས་དངོས་གནས་དེ་ད་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་དེ་འདྲའི་གི་གང་ཟག་དེ་འདྲའི་གང་ཟག་ཅིག་གིས་ཨ་ནི་ཡ་དཀོན་མཆོག་གསུམ་ལ་ཅིག་ངན་སོང་གི་སྡུག་བསྔལ་འཇིགས་ཤིང་སྐྲག་ནས་ཨ་ནི་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་སྙིང་ཐག་པ་ནས་ཡིད་ཆེས་དེ་འདྲའི་ཅིག་ལ་ཨ་ནི་སྐྱབས་སུ་འགྲོ་བ་འོ་དེ་འདྲའི་བཞག་དགོས་རེད་ཟེར་བ། ད་སྐྱབས་གནས་དཀོན་མཆོག་གསུམ་དེ་ཨ་ནི་བྱུང་རིམ་འདྲ་བ་དེ། ད་ཁ་ཤས་མཁྱེན་སྲིད་ཀྱི་རེད་བ། སྐྱབས་གནས་དཀོན་མཆོག་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་སངས་རྒྱས་དཔེ་མི་སྲིད་ཡག་པོ་བྱུང་ཤག་བྱང་ཆུབ་སེམས་དཔའ་བྱུང་ཤག་ཨ་ནི་ང་ཚོ་སྡུག་བསྔལ་གྱི་ག་ཚོད་མྱངས་བསྡད་དགོས་འདུག་ཨ་ནི་སྐྱབས་པའི་ནུས་པ་ཡིན་ན། ད་སྐྱབས་མི་འདུག་བ་དྲན་སྲིད་ཀྱི་ཟེར་བ་རེད། དེ་ནི་ཡོང་སྲིད་ཀྱི་རེད་བ་ཟེར་བ། འདི་སོ་སོའི་ངོས་ནས་ཀྱི་ཕར་དད་པ་ཡིད་ཆེས་དེ་དེ་ཙམ་གྱིས་མེད་པ་ཡིན་ཙང་། ཨ་ནི་ང་ཚོ་ལ་དེ་ཙམ་གྱི་ཕར་དཀོན་མཆོག་གསུམ་ལ་མཐའ་གཅིག་ཏུ་རེ་འདོད་བློ་མེད་པ་ཡིན་ཙང་ཚུར་དེ་ཙམ་གྱི་ནུས་པ་དེ་འཇུག་གི་ཡོད་མ་རེད་ཟེར་བ། དེ་ང་རང་ཚོ་མིའི་སྤྱི་ཚོགས་ནང་དེ་ག་ཡོད་རེད་ཟེར་བ། མིའི་སྤྱི་ཚོགས་ནང་ཕར་དད་པ་ཡིད་ཆེས་དང་ཁོ་ལ་བློས་མ་འཁེལ་ན་ཕར་ཚུར་གྱིས་དེ་ཙམ་གྱི་སོ་སོ་ལ་ཅིག་ཡག་པོ་མ་བྱས་པ་དང་སོ་སོ་100%ཕར་བློས་འཁེལ་ན་ཕར་ཕྱོགས་མི་དེ་སོ་སོ་ལ་ཅིག་ཁ་ས་དང་རོགས་པ་བྱས་ཏེ་ཡོང་འདུག་བ། སྤྱི་ཚོགས་ནང་ལ་བ། འོ་དེ་འདྲ་བོ་རེད་ཟེར་བ། ད་འཇིག་རྟེན་ནས་བྱུང་རིམ་དབང་དུ་བྱས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས། བསྐལ་པ་གྲངས་མེད་གསུམ་དུ་འཚོ་བ་བསགས་ནས་ཨ་ནི་ཅིག་མཐར་མངོན་པར་རྫོགས་པར་སངས་རྒྱས་གནས་མཆོག་རྡོ་རྗེ་གདན་ལ། ཨ་ནི་ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་བྱས། ཨ་ནི་དེ་ནས་ཀྱི་ཚེས་པ་6་ཉིན་ཀ་བར་དྲུག་པ་ག་ས། འོ་ལགས་སོ། དྲུག་པ་ཚེས་4་ལ་ཨ་ནི་འོ་ལགས་སོ་ཆོས་འཁོར་བསྐོར། འདི་འདྲའི་ཞིག་ནས་དང་པོ་སངས་རྒྱས་བྱུང་བྱས། ཨ་ནི་དེ་ནས་ཆོས་འཁོར་བསྐོར། ཆོས་འཁོར་བསྐོར་ནས་ཆོས་འཁོར་དེ་བསྐོར་བ་ལ་བརྟེན་ནས་ཨ་ནི་ཅིག་བྱང་ཆུབ་སེམས་དཔའ་དང་འཕགས་པ་མང་པོ་བྱུང་སྟེ་རིམ་པ་བཞིན་ད་འཇིག་རྟེན་དུ་བྱུང་རིམ་དུ་དབང་དུ་བྱས་ན་དང་པོ་སངས་རྒྱས་བྱས། དེ་ནས་ཆོས་བྱས། དེ་ནས་དགེ་འདུན་བྱུང་བ་རེད་ཟེར་བ། ད་དེ་འཇིག་རྟེན་ནས་བྱུང་རིམ་དབང་དུ་བྱས་པ་ཟེར་བ། ད་སོ་སོ་ཉམས་ལེན་གྱི་སོ་སོ་སྒྱུ་ལུས་བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན། ད་ང་རང་ཚོ་ད་ལྟ་དཔེ་ཆ་སངས་རྒྱས་ཀྱི་སྐྱབས་དེ་ལ་ཨ་ནི་འབྲས་སྐྱབས་དང་རྒྱུ་སྐྱབས་གཉིས་བྱས། སངས་རྒྱས་བཅོམ་ལྡན་འདས་འདྲ་བོ་དེ་ང་རང་ཚོ་རྒྱུ་སྐྱབས་རེད་ཟེར་བ། ལམ་སྟོན་པ་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་སྟོན་པ་པོ། ཨ་ནི་ཅིག་དེ་ག་ནང་བཞིན་གྱི་སངས་རྒྱས་མ་ཡིན་པའི་ད་དགེ་ཕྲུག་པཎ་གྲུབ་ཆོས་གཉིས་ལ་སོགས་པ་དེ་ཚོ་དགེ་འདུན་དཀོན་མཆོག་ང་རང་ཚོ་དེ་ཅིག་ཆོས་སྟོན་པ་པོ། དེ་ཚོ་གང་ག་རྒྱུ་སྐྱབས་བྱེད། ད་ང་རང་ཚོ་གི་སྐྱབས་དངོས་གནས་དེ་ཅིག་འཁོར་བ་ངན་སོང་གི་སྐྱབས་མཁན་དེ་སུ་རེད་ཟེར་ན། ང་རང་ཚོ་གི་ཐོབ་བྱར་གྱུར་པའི་མ་འོངས་པ་ལ་ཐོབ་བྱར་གྱུར་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་ཟེར་བ། སྔར་སངས་རྒྱས་པ་འདི་ཚོ་ང་རང་ཚོ་ཐོབ་ཡ་ཡོད་མ་རེད་ད་ཟེར་བ། འདི་ཚོ་ང་ཚོ་རྒྱུད་ཐ་དད་པའི་རྒྱུ་སྐྱབས་རེད་ཟེར་བ། རྒྱུ་སྐྱབས། ད་ང་རང་ཚོ་ལ་མ་འོངས་པ་ལ་ཐོབ་ཡ་གྱུར་པའི་ང་རང་རྒྱུད་ལ་སངས་རྒྱས་དཀོན་མཆོག་ཡོད་རེད། ཨ་ནི་ཆོས་དཀོན་མཆོག་ཡོད་རེད། ཨ་ནི་དགེ་འདུན་དཀོན་མཆོག་གསུམ་ཀ་ང་རང་ཚོ་རྒྱུད་ལ་མ་འོངས་པ་ལ་ཐོབ་བྱར་གྱུར་པའི་ད་སངས་རྒྱས། འོ་དེ་ཚོ་ང་རང་ཚོ་ལ་རྒྱུད་གཅིག་རེད་ཟེར་བ། རྒྱུད་གཅིག་ད་འདི་ང་རང་ཚོ་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་པ་ཡིན་ན་ཨ་ནི་དང་པོ་ཆོས་དཀོན་མཆོག་བྱས། ད་དངོས་གནས་རེད། ད་དགེ་བའི་བཤེས་གཉེན་ཅིག་མར་བསྟེན། འདི་ནས་ཀྱི་ཆོས་མར་ཞུས། ཆོས་དེ་ཐོས། ཨ་ནི་ཉམས་སུ་ལེན། དེ་འདྲའི་བྱས་ན་ཨ་ནི་གཞི་ནས་ཀྱི་ད་ཁོའི་རྒྱུད་ལ་ཨ་ནི་ཚོགས་ལམ་དང་སྦྱོར་ལམ་ཚོགས་ལམ་ལ་སོགས་པ་སྐྱེ་འོང་རོ། འོ་ད་ཚོགས་ལམ་དང་སྦྱོར་ལམ་སྐྱེ། ད་འདི་ནས་ཀྱི་དེ་ནས་སྤང་བྱ་ཕྲ་རགས་སྤངས་ནས་ཨ་ནི་གཞི་ནས་ཁོ་ཨ་ནི་དགེ་འདུན་དཀོན་མཆོག་ཟེར་བ། ད་དགེ་འདུན་དཀོན་མཆོག་དེ་ཡང་ཨ་ནི་དཔེ་ཆ་ལམ་གོང་འཕེལ་དུ་གོང་འཕེལ་གོང་མཐོང་ལམ་ཨ་ནི་སྒོམ་ལམ་ལ་སོགས་པ་ཨ་ནི་ཅིག་ཤེས་སྒྲིབ་ཉོན་མོངས་ལ་སྤོང་བའི་ཨ་ནི་སངས་རྒྱས་དཀོན་མཆོག་ད་ང་རང་ཚོ་རྒྱུད་ལ་ཐོབ་རིམ་བྱས་པ་ཡིན་ན། མ་འོངས་པ་ལ་འབྲས་སྐྱབས་ཨ་ནི་དང་པོ་ཆོས་དཀོན་མཆོག་དེ་ནས་དགེ་འདུན་དཀོན་མཆོག་དེ་ནས་སངས་རྒྱས་དཀོན་མཆོག་ཐོབ་ཀྱི་རེད། ད་དེ་ནས་ཀྱི་སྐྱབས་འགྲོ་འདི་ལ་ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ད་དེ་འདྲ་ཡོང་གི་རེད་ཟེར་བ། ད་ང་ཚོ་ནམ་རྒྱུན་ཡིན་ན་རང་ཉིད་ཨ་ནི་ངན་སོང་གི་སྡུག་བསྔལ་ད་ངན་སོང་ཟེར་ན་ངན་སོང་གསུམ་རེད་བ། རང་ཉིད་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས། ད་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་བསམ་ནས་དེ་འདྲའི་ཡིད་ཆེས་དད་པ་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་འདི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད་ཟེར་བ། ད་སྐྱེས་བུ་ཆུང་ངུ་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་སྐྱབས་འགྲོ་དངོས་དེ། ད་སྐྱབས་འགྲོ་དངོས་དེ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད་ཟེར་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྐྱེས་བུ་ཆུང་ངུ་གི། ངན་སོང་ལ་འཇིགས་ཤིང་སྐྲག་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ན་ཁོང་ངན་སོང་ནས་སྐྱེ་དགོས་མ་རེད་བ། འོ་འདི་གསུངས། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལས་དེ་འཇིགས་ཤིང་སྐྲག་ནས་ཨ་ནི་དེ་སྐྱེ་བའི་ནུས་པ། ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དེ་འདྲའི་ཅིག་ད་དད་པ་རེད། ད་དད་པ་ཟེར་ན་དེ་འདྲའི་ཅིག་ལ་ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་བ། ད་དེ་ཚོ་དེ་ད་སྐྱབས་འགྲོ་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་སྐྱབས་འགྲོ་དངོས་དེ་ཆོས་དཀོན་མཆོག་དངོས་དེ་ཨ་ནི་ཅིག་དེ་འདྲའི་གི་ཅིག་འཕགས་པའི་རྒྱུད་ཀྱི་ད་འགོག་བདེན་དང་ལམ་བདེན། གང་ཟག་བདག་འཛིན་དང་ཨ་ནི་འཁོར་བ་སྤངས་པའི་སྤངས་པ། སྤངས་པ་འགོག་བདེན་བྱེད། ཨ་ནི་འདི་སྤོང་བྱེད་ཀྱི་ལམ་ད་དེ་ཚོ་དེ་ཆོས་དཀོན་མཆོག་དངོས་ཆགས་བསྡད་ཡོད་རེད། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་མཁན་དང་ཨ་ནི་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཨ་ནི་ངན་སོང་དང་ཤི་འདྲེ་གི་འཇིགས་པ་ལ་འཇིགས་ཤིང་སྐྲག་ད་བར་ན་ཐ་ན་ཕ་གི་སེམས་ཅན་འདྲ་བོ་ཅིག་དཔེ་སྡུག་བསྔལ་གྱིས་མི་བཟོད་པ་ཡིན་ནོ། དེ་ལ་སྙིང་རྗེ་སྐྱེ་ཡ་ལ་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་དེ་འདྲའི་གི་རྐྱེན་པས། ཨ་ནི་ཅིག་ད་ངན་སོང་ཟེར་ན་མི་འགྲོ། འཁོར་བ་མཐའ་དག་གི་སྡུག་བསྔལ་འཇིགས་ཤིང་སྐྲག་ནས་རོ། ད་ཤི་སྒྲིབ་དང་དེ་འདྲའི་ཉོན་མོངས་པ་ཐམས་ཅད་འཇིགས་ཤིང་སྐྲག་ནས་ཨ་ནི་དད་པ་ཡིད་ཆེས་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་འདྲ་བ་དེ་འདྲའི་ཅིག་ལ་ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར། ད་བྱང་ཆུབ་སེམས་དང་སྙིང་རྗེ་སེམས་པས་ཟིན་པའི་སྐྱབས་འགྲོ་དེ་དེ་འདྲ་གོ་དགོས་རེད་ཟེར་བ། ད་འདི་ནས་ཀྱི་གནད་འགག་འགྲོ་བ་དང་དེ་ནས་ལམ་རིམ་ཆེན་མོ་སྒང་ལ། ད་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་ཟེར་བ། གཅིག་བྱས། ཨ་ནི་དེ་ལ་འདི་འདྲའི་སྐྱབས་སུ་འགྲོ་བའི་ཡུལ་བྱས། སྐྱབས་སུ་འགྲོ་ཡ་ཡུལ་དེ་ག་རེ་ག་རེ་ཟེར་ཟེར། ད་དེ་ལ་སྐྱབས་སུ་འགྲོ་བའི་ཚུལ་བྱས། དེ་ནས་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་བྱས། ད་དེ་འདྲའི་གི་ས་བཅད་བཞི། ས་བཅད་བཞིའི་སྒོ་ནས་མར་ཞུ་གི་ཡིན་ཟེར་བ། དང་པོ་ག་རེ་ཟེར་ན་གང་ལ་སྐྱབས་སུ་འགྲོ་བའི་རྒྱུ་ཟེར་བ། ཨ་ནི་དེ་ནས་ཀྱི་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་བྱས། སྐྱབས་སུ་འགྲོ་ས་ཡུལ་དེ་ག་རེ་ག་རེ་རེད། ད་དེ་ནས་ཀྱི་ཇི་ཙམ་སྐྱབས་སུ་སོང་བའི་ཚུལ་བྱས། ཨོ་ཡ། སྐྱབས་སུ་འགྲོ་ཚུལ་ཟེར། དེ་སྐྱབས་སུ་སོང་བའི་བསླབ་བྱ་ཟེར་བ། སྐྱབས་སུ་སོང་བའི་བསླབ་བྱ་ཟེར་ལམ་རིམ་ཆེན་མོའི་ནང་ད་འདི་འདྲའི་གི་ས་བཅད་བཞི། འོ་འདི་ས་བཅད་བཞི་དེ་ཨ་ནི་ཚང་མས་ཀྱི་ཐུགས་ལ་བཞག་ནས་འདི་དཔེ་གནད་འགག་རེད་ཟེར་བ་འདི་ཞུ་འདུག་རོ། ད་ད་འདི། Okay, at the essence of refined gold, we are on page 13, halfway down. ད་འདི་ད་འདི་ལམ་རིམ་འདི་རོ་སྲི་ཞུ་མ། འོ་ན་ངན་སོང་དུ་སྐྱེ་བའི་ཐབས་ལ་ཇི་ལྟར་འབད་ཅེ་ན། འོ་ན་རོ། ངན་སོང་དུ་མི་སྐྱེ་བའི་ཐབས་ལ། ད་ང་རང་ཚོ་ངན་སོང་དུ་སྐྱེ་ཡ་དེ་དཔེ་ཉེན་ཁ་ཚ་མོ་རེད། བྱས་ཙང་ངན་སོང་མི་སྐྱེ་བའི་ཐབས་ལ་ག་འདྲའི་བྱེད་དགོས་རེད་ཟེར་ན། གོང་དུ་བཤད་པ་ལྟར་ངན་སོང་གི་སྡུག་བསྔལ་གྱིས་འཇིགས། ངན་སོང་གི་སྡུག་བསྔལ་འཇིགས་པ་དང་འཇིགས་པ་དེ་ལས་ སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པར་ཤེས་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བྱའོ། བྱ་ལ། འདི་རེད། ང་རང་ཚོ་ངན་སོང་ལ་སྐྱེ་གི་མ་རེད་ཟེར་གདིང་ད་ལྟ་རྩ་བ་ཉིད་ནས་ང་རང་ཚོ་ངེས་ཐུབ་ཀྱི་མ་རེད་ཟེར་བ། ང་ངན་སོང་ལ་སྐྱེ་གི་མེད། དེ་འདྲའི་ཅིག་སོ་སོ་གདེང་ཚོད་ཡོད་པས་ཟེར་ན། གདེང་ཚོད་ཁག་པོ་ཞེ་དྲག་རེད་ཟེར་བ། ང་རང་རྒྱུད་ལ་ཉིན་རེ་ཉིན་རེ་ནས་ཅིག་ད། མི་དགེ་བ་མང་པོ་ཅིག་བསགས་བསྡད་དགོས་རེད་ཟེར་བ། རྒྱུ་མང་པོ་ཅིག་བསགས་བསྡད་དགོས་རེད་ཟེར། ད་དེ་འདྲས་ཀྱི་ངན་སོང་ལ་མི་སྐྱེ་བའི་ཐབས་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་འཁོར་བ་ལ་འཇིགས་ཤིང་སྐྲག་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་དགོས་རེད་ཟེར་བ། ད་གང་ལ་སྐྱབས་སུ་འགྲོ་བའི་རྒྱུ། ད་རྒྱུ་དེ་འཇིགས་སྐྲག་འཇིགས་པ་དང་དད་པ་གཉིས་རེད་བ། ད་དེ་འདྲས་ཀྱི་སྐྱབས་འགྲོ་རྣམ་དག་ཅིག་སོ་སོའི་རྒྱུད་ལ་སྐྱེ་བ་གི་རྒྱུ་དེ་ལ་ཨ་ནི་རྒྱུ་ག་རེ་དགོས་ཟེར་ན། ད་དེ་འདྲའི་རྒྱུ་དེ་ལ་ཨ་ནི་ཅིག་གཏམ་སྙན་གྲགས་དང་། ད་དེ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་འདྲ་མི་འདྲ་ཅིག་ཡོད་ར། ད་དངོས་པོའི་ནི་འོ་དེ་འདྲས་ཀྱི་ཅིག་ཕན་ཡོད་ཟེར་ན་ཕན་ཡོད་མ་རེད། ད་འཁོར་བ་ལ་དཔེ་འཇིགས་ཤིང་སྐྲག་ཨ་ནི་འཁོར་བའི་སྡུག་བསྔལ་དེ་ཚོ་ཡང་ཡང་བསམ་ནས། ད་འཁོར་བ་འདི་འདྲས་ཅིག་ལ་སྐྱེས་ན་ད་སྡུག་བསྔལ་དེ་འདྲས་མནར་དགོས་པ། ད་དེ་འཁོར་བ་འདི་ལ་དངོས་གནས་དྲང་གནས་མ་སྐྱེ་བ་ཐབས་ལམ་དང་། ཨ་ནི་འདི་འདྲས་དེ་ལ་ཨ་ནི་ཅིག་སངས་རྒྱས་དང་ཆོས་དང་དགེ་འདུན། ཨ་ནི་དེ་འདྲས་དེ་ལ་དཔེ་སྐྱབས་སུ་འགྲོ་ཡ། ཨ་ནི་དད་པ་དང་ཡིད་ཆེས་བརྟན་པོ་སྐྱེ་ཡ། ད་དེ་འདྲས་ཅིག་ལ་ཨ་ནི་རྒྱུ་གཉིས་ཟེར་བ། ད་རྒྱུ་གཉིས། དཔེ་དེ་འཁོར་བ་ལ་འཇིགས་ཤིང་སྐྲག་པ་དང་། ཨ་ནི་ཅིག་དེ་ལས་ཨ་ནི་ཅིག་དཀོན་མཆོག་གསུམ་ལ་སྐྱོབ་པའི་ནུས་པ་ཡིད་ཆེས་པའི་དད་པ་གཉིས་དགོས་རེད་ཟེར་བ། ད་སྡུག་བསྔལ་ལ་སྐྲག་ཞིང་འཇིགས་པ་མེད་ན། ཨ་ནི་སྐྱབས་འཚོལ་འདོད་ཀྱི་བློ་ཡོང་ཐུབ་མ་རེད་ཟེར་བ། དེ་ང་རང་ཚོ་སྤྱི་ཚོགས་ནང་དེ་ག་རེད་བ། ཕ་གིའི་ནང་ནས་ཅིག་སྡུག་ཅག་ཅིག་མ་ཡོང་ན་ཨ་ནི་སོ་སོ་ཅིག་ཡག་པོ་བྱེད་ཡག་གི་བློ་དེ་ད་ཡོང་ཁག་པོ་ཞེ་དྲག་རེད་བ་ཟེར་བ། བྱས་ཙང་བློ་སྐྱེ་གི་མ་རེད་ཟེར་བ། ད་དཀོན་མཆོག་གསུམ་ལ་ཡིད་ཆེས། དཀོན་མཆོག་གསུམ་ལ་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་ཅིག་མ་སྐྱེས་ན། ཨ་ནི་དེ་སྐྱབས་སུ་བསྟེན་ཡག་གི་ཨ་ནི་བློ་དྲན་པ་སྐྱེ་གི་མ་རེད། དེ་འདྲའི་སྐྱབས་སུ་བསྟེན་ཡག་གི་དྲན་པ་ཙམ་སྐྱེས་ན་ཡང་ཨ་ནི་ཁ་ཙམ་ཚིག་ཙམ་ཅིག་མ་གཏོགས་ཅིག་ཕར་རྒྱུ་མཚན་རྣམ་པར་དག་པའི་ཐོག་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་སྐྱེ་ཡག་དེ་ཤིན་ཏུ་ཁག་པོ་རེད་ཟེར་བ། ད་འཁོར་བ་ལ་འཇིགས་ཤིང་སྐྲག་ཟེར་ཡིན། འཇིགས་སྐྲག་དེ་ཡང་ཨ་ནི་སོ་སོ་གི་ད་འདི་འཇིགས་ཤིང་སྐྲག་ཡག་དེ་ཡང་ཨ་ནི་མི་གཞན་གྱིས་ཅིག་ཕར་ནས་བཟོ་ཡོད་རེད་པས་ཟེར་ན་འདི་མ་རེད་བ་ཟེར་བ། འདི་སོ་སོ་གི་ཅིག་ཚེ་འདི་རེད། ཚེ་སྔ་མ་རེད། ཨ་ནི་འདི་འདྲའི་དབང་གིས་ད་ཅིག་མི་ལ་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ། ཨ་ནི་མི་ལ་གནོད་སྐྱེལ་ཡ། ད་ཁ་སང་དམྱལ་བ་ཚ་དམྱལ་ནས་ཞུས་ཡིན་པ་ཟེར་བ། ཅིག་དམྱལ་བ་ཚ་དམྱལ་འདི་འདྲའི་ཡིན་ན་ད་དེ་འདྲའི་གི་གཙོ་མི་ཁོའི་ད་ཅིག་འདི་འདྲའི་འཇིགས་ཤིང་སྐྲག་ཡག་གི་རྒྱུ་གཙོ་བོ་འདྲ་བོ་ད་ཨ་ནི་ཅིག་མི་དགེ་བ་བཅུ་ལ་སོགས་པའི་ཤུགས་ཆེན་པོ་བྱེད་ཡ། ད་དམྱལ་བ་གྲང་དམྱལ་འདི་འདྲའི་བྱུང་ཡ་ཡིན་ན་ཨ་ནི་དཔེ་ཅིག་ཨ་ནི་ལོག་ལྟ་དང་སྐུར་འདེབས་ལས་རྒྱུ་འབྲས་ལ་སྐུར་བ་བཏབ་པ་དང་། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་སྐུར་བ་བཏབ་ཡ་དེ་འདྲའི་རྐྱེན་པས། ཨ་ནི་དེ་འདྲའི་རྐྱེན་པས་དེ་ནི་ཁོའི་རྒྱུ་དེ་འདྲའི་ཅིག་ལ་ཨ་ནི་དམྱལ་བ་ལ་སྐྱེ་ཡ། ཨ་ནི་ཡི་དྭགས་དེ་ཚོ་ལ་ད་ཅིག་སེར་སྣ་བྱས་ནས་དེ་འདྲའི་རྒྱུ་དེ་འདྲའི་བྱས་ནས་དམྱལ་བ་ལ་སྐྱེ་ཡ། ད་དེ་འདྲའི་གི་འཇིགས་ཤིང་སྐྲག་ཡ་རྒྱུ་གང་ག་ང་རང་ཚོ་གིས་བཟོ་བསྡད་དགོས་རེད་ཟེར་བ། འདི་མི་གཞན་མིན་གྱིས་ཅིག་བཟོས་ནས་ང་ཚོ་ལུས་ལ་ཨ་ནི་ཅིག་ཕར་སྟེར་ཡ་དང་དེ་རྩ་བ་ཉིད་ཡོད་མ་རེད། ད་དེ་བཟོ་ཡ་དེ་ཡང་ཨ་ནི་ཅིག་ཆོས་ཀྱི་རྣམ་དབྱེ་ཡག་པོ་མ་ཤེས་བྱས་ཨ་ནི་ག་དུས་ཡིན་ན་རང་གཅེས་འཛིན། རང་གཅེས་འཛིན་དབང་གིས་ཨ་ནི་བདག་འཛིན་དབང་གིས། ཨ་ནི་རང་རྒྱལ་གཞན་ཕམ། རང་རྒྱལ་བ་གཞན་ཕམ་པ་མི་སྤྱི་ཚོགས་ནང་ལ། དེ་འདྲའི་དབང་གིས་ཅིག་ཚབས་ཆེན་པོ་ཅིག་མར་སྡིག་པ་བསགས་པའི་རྐྱེན་གྱིས་ཨ་ནི་འཁོར་བ་ལ་སྐྱེས་ནས་འཁོར་བའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ཡ་དེ། ཨ་ནི་རྒྱུ་དེ་སོ་སོའི་ངོས་ནས་བཟོ་བ་ཡིན་ཙང་ཨ་ནི་སོ་སོས་ཀྱི་བསམ་བློ་བཏང་ནས་ད་ཕྱིན་ཆད་འདི་འདྲའི་གི་མ་བསགས་པ་དང་ཨ་ནི་མི་ཚེ་དོན་དང་ལྡན་པ་ཚེ་འདི་ཚེ་ཕྱི་མ་མི་ཚེ་དོན་དང་ལྡན་པ་དེ་འདྲའི་བྱུང་ཨ་ནི་འཁོར་བ་ལ་འཇིགས་ཤིང་སྐྲག་དགོས་ཡ་སོ་སོ་ཞེ་སྡང་བྱེད་དགོས་ཡོད་མ་རེད་ཟེར་བ། ད་ཡིད་ཆེས། དཀོན་མཆོག་གསུམ་ལ་སྐྱོབ་པའི་ནུས་པ་ཡིད་ཆེས། དད་པ་ཡིད་ཆེས་ལབ་འདུག་ཨ། ད་དད་པ་ཟེར་མཁན་དེ་གཙོ་བོ་ནི། ཡ་གི། ང་ཚོ་ནམ་རྒྱུན་བཤེས་གཉེན་བསྟེན་ཚུལ་སྐབས་སུ་གསུངས་སོང་ཨ་ཟེར་བ། རྩ་བ་དད་པ་སྦྱང་བ་དང་ཨ་ནི་བཀའ་དྲིན་རྗེས་སུ་དྲན་པ། རྩ་བ་དད་པ་སྦྱང་བ་ཟེར་མཁན་ད་ཡ་གི་ད་ལྟ་དགེ་བའི་བཤེས་གཉེན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་སྐབས་སུ་ཨ་ནི་ཅིག་གང་ལ་ཚོགས་ཞིང་འདི་ཚོ་མར་གསལ་དང་ཨ་ནི་ཡན་ལག་བདུན་པ་འདི་ཚོ་འདོན་འདི་འདྲས་བྱ་བ་འདི་དད་པ་ཟེར་འདུག་ཨ། ད་གཙོ་བོ་སྐབས་འདིར་དད་པ་ཟེར་མཁན་དེ་ཨ་ནི་ཅིག་རྒྱུ་མཚན་མཐོང་བའི་སྒོ་ནས་དད་པ། དང་བའི་དད་པ་ཙམ་མ་ཡིན་པ། ཨ་ནི་ཅིག་ཡིད་ཆེས་པའི་དད་པ་རྒྱུ་མཚན་མཐོང་ནས། ཡིན་གཅིག་རྒྱུ་མཚན་མཐོང་བ་ལ་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས། ཨ་ནི་དེ་ལ་དད་པ་ཡིད་ཆེས་བྱེད་དགོས་མ་གཏོགས་ཅིག་འདི་དད་པ་བྱས་ ཅིག་ད་ཟེར་ཅིག་རྒྱུ་མཚན་ཁེ་གོ་མེད་དད་པ་ཙམ་གྱིས་ཨ་ནི་དད་པ་དེ་དད་པ་བརྟན་པོ་བསྡད་ཀྱི་མ་རེད་ཟེར་བ། རྒྱུ་མཚན་མཐོང་ནས་ཨ་ནི་དད་པ་དེ་དད་པ་བརྟན་པོ། ཨ་ནི་ཡིད་ཆེས། ཨ་ནི་དེ་འདྲའི་དད་པ་དེ་ཅིག་གོ་ཡུན་རིང་པོ་བསྡད་ཡ་དང་ཨ་ནི་ཅིག་ཉོན་མོངས་གཞན་གྱིས་ཡང་ཨ་ནི་བྱུང་བ་ཡིན་ན་དེ་འདྲའི་དད་པ་དེ་ནམ་སང་ཉམས་པ་མེད་པ་དེ་འདྲའི་ཡོང་གི་རེད་ཟེར་བ། ད་གཉིས་པ་དེ་ལ་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་ཟེར་བ། ད་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ད་ང་ཚོ་སངས་རྒྱས་དཀོན་མཆོག་ཨ་ནི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ། ད་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ད་དེ་འདྲའི་མང་པོ་ཡོད་དེ་རེད་ཟེར་བ། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཕྱིན་ཆད་ལ་ཨ་ནི་ཅིག་ཁོའི་རྒྱུད་ལ་ཁོ་ནང་པ་སངས་རྒྱས་པ་ཡིན་མ་ཡིན་ད་ག་བ་བརྩི་དགོས་ཟེར་ན་ཨ་ནི་ཁོའི་རྒྱུད་ལ་སྐྱབས་འགྲོ་ཡོད་མེད་བརྩི་དགོས་ཟེར་བ། སྤྱིར་བཏང་གི་འཛམ་བུ་གླིང་འདི་ནང་ལ་ཆོས་ལུགས་མང་པོ་ཅིག་ཡོད་དེ་ད། ཆོས་ལུགས་གཙོ་ཆེ་བ་མང་པོ་ཅིག་ཡོད་དེ་རེད། ཁོ་རང་ཚོ་གི་ད་དཀོན་མཆོག་ཟེར་མཁན་དཀོན་མཆོག་གཅིག་མ་གཏོགས་ཅིག་དེ་ཨ་ནི་ཆོས་དཀོན་མཆོག་ཟེར་དགེ་འདུན་དཀོན་མཆོག་དེ་དེ་གཉིས་དེ་འདྲས་ཀྱི་ཐ་སྙད་ཕལ་ཆེར་བྱེད་དགོས་ས་མ་རེད། དཀོན་མཆོག་ཟེར་མཁན་ད་གཅིག་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཅིག་དཀོན་མཆོག་གསུམ་ཟེར་མཁན་རེད་བ། དཀོན་མཆོག་གསུམ་ཟེར་མཁན་དེ་འདྲས་ཅིག་མ་ཁས་ལེན་དགོས་རེད་བ། ད་ནང་པ་སངས་རྒྱས་པ། དོན་དག་ག་རེ། ང་རང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་དེ་ཨ་ནི་ཆོས་དེ་སེམས་ཀྱི་གཏིང་ནས་བྱེད་དགོས་ཡ། ལུས་ངག་གི་ཆོས་དེ་ཆོས་ཕལ་པ་རེད་བ། ཆོས་དངོས་གནས་དྲང་གནས་རྣམ་པར་དག་པར་འགྲོ་དང་མ་འགྲོ་ཟེར་མཁན་དེ་སེམས་ཀྱི་གཏིང་ལ་སེམས་ནས་རག་ལས་དགོས་པ། དེ་འདྲའི་ཅིག་ག་ན་ནང་པ་སངས་རྒྱས་པ་ཟེར་བ། ད་ད་ལྟ་ཅིག་ཆོས་ལུགས་མང་པོ་ཅིག་གིས་ད་ཁོ་རང་ཚོ་ཅིག་ལྷ་ཁང་དང་དེ་འདྲའི་དགོན་པ་འདི་ལ་མར་འགྲོ། ཨ་ནི་ཅིག་ད་ཚེ་འདི་ལ་ཅིག་ན་ཚ་མེད་པ་ལྟོ་གོས་གཏམ་གསུམ་དེ་འདྲའི་གི་ཡག་པོ་བྱུང་ན་བསམ་ནས་མ་གཏོགས་ཅིག་ད་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་དེ་འདྲའི་ཅིག་ཀུན་སློང་ད་ལྟ་ཨ་ལས་ཁག་པོ་འདྲ་བོ་མིན་བསམ་གི་འདུག་བ། བྱས་པ་ཡིན་ཙང་ཨ་ནི་དཔེར་ན་ང་ཚོ་བསམ་གི་འདུག་བ། ད་འདི་ནས་ཀྱི་ནང་པ་སངས་རྒྱས་པའི་གི་ཨ་ནི་སྐྱབས་འགྲོ་ཟེར་མཁན་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་84000་ལ་བསྟན་པའི་རྒྱ་གར་མཁས་པའི་གྲུབ་ཆེན་རྣམས་ཀྱིས་ཕར་གཏན་ལ་ཕབ། ཨ་ནི་ཐུགས་རྒྱུད་ལ་འཁྲུངས་ནས་ད། མངོན་པར་གྱུར་པ་སངས་རྒྱས་ཉིད་མང་པོ་བྱུང་བར་ཟེར་བ། དེ་འདྲའི་གི་ད་སྐྱབས་འགྲོ་རྒྱུད་ལ་ལྡན་མཁན། ད་དེ་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ད་ལྟ་བུ་དཀོན་མཆོག་གསུམ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དེ་འདྲའི་ཐོབ་མཁན་ད་མང་པོ་བྱུང་བ་རེད་བ་ཟེར་བ། ད་དེ་ལས་གཞན་པའི་ད་ཕྱི་རོལ་པ་འདི་འདྲ་ཡིན་ན་ཨ་ནི་ཅིག་མུ་སྟེགས་པ་ལ་སོགས་པ་ཡིན་ན་ཅིག་ལྷ་དབང་ཕྱུག་དང་ཚངས་པ་དང་ཨ་ནི་ཀླུ་དང་ད་ཀླུ་མོ་བཙན་དང་དེ་འདྲའི་རྒྱལ་པོ་ལ་སོགས་པ་ཨ་ནི་ཅིག་སྐྱབས་འགྲོ་དེ་འདྲའི་བྱེད་མཁན་མང་པོ་ཡོད་དེ་ཟེར་བ། ད་འདི་ཚོ་ཁོ་རང་ཚོ་སྐྱབས་འགྲོ་བྱས་ནས་ད་མི་ཅིག་ཕན་པ་ཅིག་ཏན་ཏན་ཡོང་གི་ཡོད་རེད་ཟེར་བ། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་ཅིག་ཁོང་ཚོ་ལ་སྐྱབས་བཅོལ་ནས་གཏན་གྱི་བདེ་བ་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ཁོང་ཚོ་ལ་ཅིག་འཁོར་བ་ལ་འཇིགས་ཤིང་སྐྲག་ནས་ཨ་ནི་དེ་འདྲའི་གི་སྐྱོབ་པའི་ནུས་པ་དེ་ཡོད་ཟེར་ན་ཡོད་མ་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན་ཨ་ལས་ཁོ་རང་ཚོ་འཁོར་བར་གནས་བསྡད་ཟེར་བ། འཁོར་བ་ལ་སྐྱོབ་པའི་ནུས་པ་ལྡན་པ་ལ་ཨ་ནི་སོ་སོ་ཅིག་འཁོར་བ་ལ་ཕར་བྲོས་ནས་དེ་འདྲ་བྱེད་པ་མ་ད་ལྟ་ཁོ་རང་ཚོ་འཁོར་བ་ལ་གནས། འཁོར་བའི་སྡུག་བསྔལ་མྱངས་དང་མྱང་བཞིན་པ་རེད། དེ་འདྲའི་ཡིན་ཙང་ཁོ་རང་ཚོ་ལ་ད་ཅིག་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དང་ཨ་ནི་སྐྱབས་སུ་འོས་ཀྱི་མ་རེད་ཟེར་བ། སྐྱབས་སུ་འོས་པ་ལ་ཁོ་རང་འཁོར་བ་ལ་འཇིགས་ཤིང་སྐྲག་བསྡད་ཡོད་རེད་ཟེར་ད། ད་ཕྱི་ནང་སྤྱི་ཚོགས་ནང་ལ་སྐྱབས་སུ་འགྲོ་མཁན་འདི་ལ་ཨ་ནི་ཁ་ཤས་ཀྱིས་ཅིག་མུ་སྟེགས་པ་ཁ་ཤས་ཀྱིས་ཤིང་སྡོང་ལ་སྐྱབས་སུ་འགྲོ་མཁན། ད་འདྲ་མི་འདྲ་འདུག་ཨ་ཟེར་བ། སྔོན་མ་ད་ལྟ་འདི་རྣམ་གྲོལ་ལམ་བཟང་ནས་གསུངས་དང་ལོ་རྒྱུས་ཅིག་གསུངས་འདུག་ཨ་རྣམ་ཐར་འགྲོ་ཕྱིར། ཨ་ནི་མི་གཅིག་ཁྱིམ་ཚང་གཅིག་ཨ་ནི་ཁྱིམ་ཚང་གི་རྒྱབ་ལོགས་འདི་ལ་ད་ཁོང་ཚོ་ནམ་རྒྱུན་ཅིག་དམར་མཆོད་བྱེད་ས་ལྷ་འདྲ་བོ་ཞིག་བཟོ་བསྡད་དགོས་ཟེར་བ། ད་དེ་ག་དུས་ཡིན་ནའི་གི་ད་དེང་སང་འདི་བལ་ཡུལ་ཕྱོགས་ལ་ཞེ་པོ་འདུག་བ། དུས་ཆེན་གཅིག་ལ་ཨ་ནི་དམར་མཆོད་འདོན་པ་ཅིག་བ་ཕྱུགས་མང་པོ་བསད་ནས་ཨ་ནི་ལྷ་ལ་འདི་འདྲའི་ཕུལ་ཡག་གི་ད་ཆོས་ལུགས་འདི་ཚོ་འདི་འདྲ་རིགས་ཁ་ཤས་འདུག་བ། ཁྱིམ་ཚང་ཁོ་རང་རྒྱབ་ལོགས་ན་ལྷ་འདྲ་བོ་ཞིག་བཟོས། ད་འདི་ལ་ཆ་ཅན་གྱི་ཁོ་རང་གི་ནང་གི་པ་ཕ་དེ་གི་ཅིག་ལོ་རེ་རེ་དམར་མཆོད་འདྲ་བོ་བྱས། ད་འདི་འདྲའི་བྱེད་ཀྱི་ཡོད་ཟེར་བ། ཨ་ནི་ཁོ་རང་དེ་ད་ཅིག་ཚོང་དང་ལམ་འགྲོ་ཡག་པོ་ཡོང་གི་ཟེར་ཁོ། ད་ཁོའི་བསམ་པ་ལ་ལྷ་འདི་ལ་དམར་མཆོད་བྱས་མཆོད་པ་བྱས་ནས་ཡིན་འགྲོ་བསམ་ནས། ཨ་ནི་ཁོ་རང་འཆི་ཁ་ལ་ཁ་ཡིན་ལ་ད་འདི་ལྷ་ལ་དམར་མཆོད་བྱེད་དགོས་ད་བྱ་ཡ་ཡོད་མ་རེད་ཟེར་བ་ཁ་འཆམ་འདྲ་བོ་བཞག་ད་ཁོ་རང་ཚོང་དང་ལམ་འགྲོ་ཡོང་ཡ་དེ། དེ་ལྷ་དེ་ལ་དམར་མཆོད་བྱས་ནས་རེད་མི་འདུག་ཨ། ད་ཁོ་རང་སྐྱེ་བ་སྔོན་མ་ཡག་པོ་བྱས་པའི་དེ་འདྲའི་གི་རྐྱེན་པས་ཨ་ནི་ཚོང་དང་ཡག་པོ་ཡོང་གི་བྱུང་ཡོད་ས་རེད། ཨ་ནི་གཞུག་མ་ཁོ་ཤི། ཨ་ནི་ཁྱིམ་ཚང་འདི་གི་གླང་གོག་ཅིག་ལ་སྐྱེས། ཁྱིམ་ཚང་འདི་གི་གླང་གོག་ཅིག་ལ་སྐྱེས། ཨ་ནི་ཁོ་རང་གི་བུ་དེ་གིས་ད་ཉི་མ་གཅིག་མིན་གླང་གོག་དེ་བསད་ནས་ལྷ་དེ་ལ་དམར་མཆོད་བྱེད་ཡ། ད་དེ་འདྲའི་གི་ཨ་ནི་ཅིག་ལོ་རྒྱུས་དང་རྣམ་ཐར་འདུག་ཨ་ཟེར་བ། ད་ང་རང་ཚོ་ད་ཅིག་འཇིག་རྟེན་པའི་ཕལ་པའི་ཅིག་དེ་འདྲའི་དེ་བཙན་དང་རྒྱལ་པོ་དེ་འདྲའི་ལ་ཅིག་ཕར་དད་པ་བྱས། ཨ་ནི་ཁོང་ཚོ་ལ་འདི་བྱས་ཏེ། ཨ་ནི་དེ་འདྲའི་བྱས་པ་ཡིན་ན་ང་རང་ཚོ་གི་སྐྱབས་འགྲོ་ཅིག་སྡོམ་པ་དང་སྐྱབས་འགྲོ་གི་ད་སྡོམ་པ་ཞུ་ཡ་རོ། དེ་འདྲའི་གི་མེད་གཏོང་བའི་ཉེན་ཁ་དེ་འདྲ་ཡོད་རེད་ཟེར། ད་དེ་འདྲའི་གི་ཅིག་མ་བཙན་དང་དེ་འདྲ་མང་པོ་ཅིག་འདི་ད་མི་མ་ཡིན་མང་པོ་ཅིག་ནི་ཡི་དྭགས་ཆགས་བསྡད་རེད། དེ་ཁ་ཤས་ནི་དུད་འགྲོ་རེད་ཟེར་བ། ད་ཁོང་ཚོ་ལ་ཅིག་སྐྱབས་བཅོལ་ནས་ཅིག་ཞི་བའི་ཅིག་དད་པ་བྱས་དེ་འདྲས་བྱས་པ་ཡིན་ན། སོ་སོའི་རྒྱུད་ལ་ད་ཅིག་དགེ་བ་བསགས་ཡ་ཕར་བཞག་ནས་སོ་སོའི་རྒྱུད་ཀྱི་སྔར་གྱི་དགེ་བ་བསགས་པ་དེ་ཚོ་ཡང་ཅིག་མེད་པ་ཆགས་ཡ་དེ་འདྲའི་ཉེན་ཁ་ཡོད་རེད་ཟེར་བ། ད་ང་རང་ཚོ་སྐྱབས་འགྲོ་དངོས་གནས་བྱས་པ་ཡིན་ན་ཨ་ནི་སྐྱབས་གནས་དཀོན་མཆོག་གསུམ། འོ་དེ་འདྲས་བྱས་ད་སངས་རྒྱས་དཀོན་མཆོག་ཟེར་མཁན་དེ། སྤྱིར་བཏང་སངས་ཟེར་དུས་སྒང་ལ་ཨ་ནི་ཅིག་ཉོན་མོངས་པའི་ཨ་ནི་སྒྲིབ་པ་ལ་ཕར་སངས་ནས་ད་ཉོན་མོངས་དྲི་མ་བག་ཆགས་དང་བཅས་པ་ཕར་སྤངས་པ་བྱས། ཨ་ནི་རྒྱས་ཟེར་མཁན་ད་ཤེས་བྱ་ཐམས་ཅད་ལ་དཔེ་ཅིག་བློ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གཟིགས་ཡོང་དུས་སྒང་ལ་ད་འདི་མཁྱེན་གྱི་མ་རེད་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། འཛམ་བུ་གླིང་དཔེ་རྡུལ་ཕྲ་རབ་ཡན་ཆད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་སུམ་དུ་གཟིགས་པ་ནང་བཞིན་གཟིགས། དེ་འདྲས་ཀྱི་ཤེས་བྱ་ཐམས་ཅད་ལ་བློ་རྒྱས་པ། དེ་འདྲས་ཅིག་ཡོང་དགོས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་སྐུ་དང་ད་སངས་རྒྱས་ཀྱི་ཡོན་ཏན་འདི་འདྲས་བཤད་པ་ད་འདི་ཚོ་མ་འོངས་པ་ལ་ང་རང་ཚོའི་རྒྱུད་ལ་དེ་འདྲའི་གི་ཅིག་སྐྱེ་ཡག་གི་སྨོན་ལམ་རེད། ཉམས་ལེན། ཆོས་རྣམ་དག་བྱེད་ཡ་དེ། དད་པ་ཡིད་ཆེས་བྱེད་ཡ། དེ་འདྲའི་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཅིག་ད་དགེ་འདུན་དཀོན་མཆོག་རྩ་བའི་གི་ད་དགེ་འདུན་དཀོན་མཆོག་ཟེར་མཁན་དེ་ཨ་ནི་འཕགས་པ་ཡིན་དགོས་ཟེར་བ། དགེ་འདུན་དཀོན་མཆོག་ལ་འཕགས་པ་ཡིན་དགོས་རེད། རྩ་བའི་གི་ཚུལ་ཁྲིམས་རྣམ་པར་དག་པ། ཚུལ་ཁྲིམས་རྣམ་པར་དག་པའི་ད་དགེ་འདུན་པ་བཞི་འདྲ་བོ་དེ་འདྲའི་ཅིག་འཚོ་བ་ཡིན་ན་ཨ་ནི་དགེ་འདུན་དཀོན་མཆོག་གི་དོད་ཐུབ་ཀྱི་རེད། ད་གཞུང་ཆེན་མོ་དེ་འདྲ་གསུངས་རེད་བ། རྩ་བའི་གི་ད་ཅིག་གྲྭ་ཆས་གོན་པ་ཙམ་གྱིས་ཨ་ནི་ཁོ་ལ་དགེ་འདུན་དཀོན་མཆོག་དགེ་འདུན་ཟེར་དེ་འདྲའི་དེ་ད་ཁྱབ་པ་ཡོད་མ་རེད་ཟེར་བ། རྩ་བའི་དགེ་འདུན་དཀོན་མཆོག་དགེ་འདུན་ཟེར་མཁན་དེ་ག་པར་བལྟ་དགོས་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ཁོའི་རྒྱུད་ལ་ཅིག་དགེ་བསྙེན་གྱི་སྡོམ་པ། ད་དེ་ནས་ཀྱི་ཨ་ནི་དགེ་ཚུལ། ཨ་ནི་དེ་ནས་དགེ་སློང་། དེ་ནས་ཀྱི་ཨ་ནི་བྱང་སེམས། ད་དེ་ནས་གསང་སྔགས་ཀྱི་སྡོམ་པ་དེ་འདྲའི་རྡོ་རྗེ་སྡོམ་པ་ཅིག་རྣམ་པར་དག་པ་གསུང་མཁན་དེ་ལ་ཨ་ནི་དགེ་འདུན། མ་གཏོགས་ཅིག་གྲྭ་ཆས་དེ་འདྲའི་ཁོ་མགོ་བོ་རིག་བྱ་བ་ཙམ་གྱིས་ནི་ད་ཁོ་ལ་དགེ་འདུན་དང་དེ་འདྲའི་གི་ཅིག་གྲྭ་པ་ཡིན་པའི་མཚན་མ་གི་འཛིན་ཡ་ཡོད་མ་རེད་ཟེར་བ། ད་སྔོན་མ་ཕྱི་རྒྱལ་ལ་དེ་འདྲའི་འགྲོ་མཁན་མང་པོ་ཅིག་གིས་ད་གཞུང་ཚབ་འགྲོ་དུས་སྒང་ལ་གྲྭ་ཆས་གོན་ནས་འགྲོ་མཁན་མང་པོ་བྱུང་བ་རེད། ད་ཁོ་གྲྭ་ཆས་གོན་ནས་འགྲོ་དུས་སྒང་ལ་ཁོ་ཚོ་ཡིད་ཆེས་བྱས་ནས་ཅིག་གཞུང་ཚབ་ནས་ངོས་ལེན་འདྲ་བྱེད་དགོས་ཟེར་བ། ད་ཕྱིས་སུ་ཁོ་ཚོ་གིས་ཧ་གོ་འདུག་བ། ད་འདི་གྲྭ་པ་རྫུན་མ་རེད་ཟེར་སོ། གྲྭ་ཆས་གོན་ནས་རྫུན་མ་རེད་ཟེར་དེ་འདྲའི་མང་པོ་ཅིག་གནས་ཚུལ་བྱུང་བ་རེད། ཡིན་ནའི་གྲྭ་ཆས་གོན་པ་ཙམ་གྱིས་དེ་འདྲའི་ཅིག་གོ་ཡོང་ན་ཨ་ནི་དགེ་འདུན་དཀོན་མཆོག་དང་དགེ་འདུན་ཁོངས་བཞག་ཡ། བཞག་ཐུབ་ཡ་ཡོད་མ་རེད་ཟེར་བ། དགེ་འདུན་དཀོན་མཆོག་ཟེར་ད། ཁོའི་རྒྱུད་ལ་ཅིག་ཤེས་ཡོན་ཡོད་ན་འདྲ་མེད་ན་འདྲ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་འདུལ་བ་ནས་གསུངས་པའི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ད་ཁོ་ཅིག་གསུང་དགོས་ཡིན་ན་དགེ་སློང་རེད། དགེ་ཚུལ་རེད། དེ་འདྲའི་སྐད་ཆ་རྣམ་པར་དག་པ་ཅིག་གསུང་བ་དང་སྐྱོན་མ་གོས་པ་ཡིན་ན་ཨ་ནི་ཁོ་དགེ་འདུན་དཀོན་མཆོག་ཟེར་བ། དགེ་འདུན་ཁོངས་ཚུད་ཀྱི་རེད་ཟེར་བ། ད་སྤྱིར་བཏང་དགེ་འདུན་ཟེར་མཁན་དེ་དགེ་ཟེར་མཁན་དེ་ཨ་ནི་ཅིག་དགེ་བ་ཅིག་འདུན་ཟེར་མཁན་དེ་ཨ་ནི་ཅིག་དགེ་བའི་ཆོས་ལ་འདུན་པ། དགེ་བའི་ཆོས་ལ་ཡ་ཅིག་འདུན་པ་ཤུགས་ཆེན་པོ་ཡོད་མཁན། ཨ་ནི་ཆོས་བྱེད་ཡ་ལ་དགའ་སྣང་དང་སྤྲོ་སྣང་དེ་འདྲས་ཀྱི་ཆ་ནས་ཨ་ནི་ཡོད་པའི་དེ་འདྲས་དེ་ལ་ཨ་ནི་དགེ་འདུན་ཟེར་མར་བཏགས་དགོས་རེད་ཟེར་བ། སྤྱིར་བཏང་དགེ་འདུན་དང་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་འགལ་གྱི་མ་རེད་ཟེར་བ། དཔེར་ན་བདག་ཅག་གི་སྟོན་པ་ཡིན་ན་དགེ་འདུན་དཀོན་མཆོག་ཡང་རེད། ཨ་ནི་སངས་རྒྱས་དཀོན་མཆོག་གཉིས་ཀ་རེད་ཟེར་བ། དེ་བ་ཡིན་ཙང་དཀོན་མཆོག་གསུམ་ནི་ད་སངས་རྒྱས་དེ་སྐྱབས་སྟོན་པ་པོ་བྱེད། ཨ་ནི་ཆོས་དེ་སྐྱབས་དངོས་བྱེད། ཨ་ནི་དགེ་འདུན་དེ་ཨ་ནི་ཅིག་སྐྱབས་སྒྲུབ་པའི་ཟླ་གྲོགས། ནམ་རྒྱུན་ང་ཚོ་གཞུང་ཆེན་མོ་ནང་ལ་ཨ་ནི་ཅིག་སངས་རྒྱས་དཀོན་མཆོག་དེ་སྨན་པ་ལ་དཔེ་སྦྱར། ཨ་ནི་ཆོས་དཀོན་མཆོག་དེ་ཨ་ནི་ནད་པ་ལ་དཔེ་སྦྱར། དགེ་འདུན་དཀོན་མཆོག་དེ་ཨ་ནི་ནད་གཡོག་ལ་དཔེ་སྦྱར་ནས་དེ་འདྲས་གསུང་གི་ཡོད་རེད་ཟེར་བ། ད་སངས་རྒྱས་དཀོན་མཆོག་དེ་གིས་ད་ལམ་སྟོན་པ་པོ། ད་ཁྱོད་རང་འདི་འདྲས་བྱེད་ཨ། སྡུག་ཅག་མ་བྱེད། ཡག་པོ་བྱེད། ཡག་པོ་བྱེད་ན་འདི་འདྲས་འདི་འདྲས་བྱེད་ལ་འབྲས་བུ་ཡོང་གི་རེད། འདི་འདྲས་བྱེད་འདྲས་བྱེད་ན་ཨ་ནི་ལམ་ཡང་དག་སླེབས་ཀྱི་རེད་བསམ་རྒྱུ་བྱེད། ཁ་ལྟ་བ་བྱེད། ད་ཨེམ་ཆི་དེ་གིས་དཔེ་ཅིག་ཁོའི་ན་ཚ་ལ་སོགས་ལམ་སྟོན་མཁན་ཅིག་ཕར་བྱེད་མཁན་འགྲོ་ཞུ་བ། ད་ཆོས་དཀོན་མཆོག་ཟེར་མཁན་དེ། སྤྱིར་བཏང་ཆོས་ཟེར་མཁན་དེ་ང་རང་ཚོ་གི་ཅིག་སེམས་རྒྱུད་མ་རུངས་པ་དེ་ཡག་པོ་བཟོ་ཡ། སེམས་མ་རུངས་པ་ ཉོན་མོངས་འདོད་ཆགས་ཁོང་ཁྲོ་ལ་སོགས་པ་དེ་ཚོ་ཕར་ཅིག་མེད་པ་བཟོས་ནས་སོ་སོའི་རྒྱུད་ལ་སེམས་རྒྱུད་ཡག་པོ་ཆགས་ཡག་རེད་བ། ཆོས་དཀོན་མཆོག་ཟེར་བ། ཆོས་དཀོན་མཆོག་ཟེར། ད་འདི་ག་ཟེར་ན་སྨན་དང་དཔེ་སྦྱར་བ་རེད་བ། ད་ཆོས་དཀོན་མཆོག་དེ་སྨན་དང་དཔེ་སྦྱར། ད་ལྟ་ཆོས་དཀོན་མཆོག་དེ་སྨན་དང་དཔེ་སྦྱར་བ། སྨན་དང་དཔེ་སྦྱར་བ་བྱས། ད་ད་ལྟ་ཨེམ་ཆི་དེ་འདི་ལ་དཔེ་སྦྱར་སོང་། སངས་རྒྱས་དཀོན་མཆོག་དཔེ་སྦྱར་བྱས། ཨ་ནི་ཆོས་འདི་སྨན་དང་དཔེ་སྦྱར། ཨ་ནི་དགེ་འདུན་འདི་དེ་གི་ནད་གཡོག་དང་དཔེ་སྦྱར་ནས། ཏག་ཏག་ཅིག་མ་འདི་འདྲའི་གསུང་གི་ཡོད་རེད་སོ། ད་ཆོས་དཀོན་མཆོག་ཟེར་མཁན་དེ་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ད་ངན་སོང་ལ་སྐྱེ་ཡག་གི། ངན་སོང་ལ་སྐྱེ་མ་ཐུབ་པ་ད་རྒྱུ་འགག་པ་རེད། ཨ་ནི་ཐར་པ་ཐོབ་ན་ཐར་པ་ཐོབ་ཡག་གི་རྒྱུ་སྒྲུབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་ཡག་གི་རྒྱུ་སྒྲུབ་ཀྱི་རེད། ད་དེ་ནས་སོ་སོའི་ཆོས་དཀོན་མཆོག་སྐྱེས་སོང་ན་ཆོས་དཀོན་མཆོག་དངོས་དེ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཟེར་བ། འགོག་བདེན་དང་ལམ་བདེན་གཉིས། ལམ་བདེན་ཟེར་མཁན་དེ་ག་ནས་ཐོབ་ཀྱི་རེད་ཟེར་ན། ཨ་ནི་མཐོང་ལམ་ཐོབ་སོང་ན། ཚོགས་ལམ་ཟེར་སྦྱོར་ལམ་བྱས། དེར་མཐོང་ལམ་ཐོབ་སོང་ན་ཨ་ནི་ལམ་བདེན་ཟེར་མཁན་ད། ཅིག་སྟོང་ཉིད་མངོན་སུམ་རྟོགས་པའི་བློ་མཐོང་ལམ། ཨ་ནི་ཅིག་དེ་ནས་ཀྱི་ཡང་ཅིག་གང་ཟག་བདག་མེད་མངོན་སུམ་རྟོགས་པའི་ལམ་མཐོང་ལམ། འོ་དེ་འདྲས་དེ་ལ་ཨ་ནི་འགོག་ལམ་གཉིས། ལམ་བདེན་བྱས། ད་དེ་གི་ལམ་བདེན་དེ་གི་ཨ་ནི་སོ་སོའི་རྒྱུད་ལ་ཡོད་པའི་ད་སོ་སོ་འཕགས་པ་ཆགས་དེ་རེད་བ། དེའི་ངོ་སྐལ་གྱི་སྤང་བྱ་སྤངས་ནས་ད་སྤང་བྱ་དེ་ལ་ཅིག་མཐོང་སྤང་སྒོམ་སྤང་དེ་འདྲ་མང་པོ་དབྱེ་བ་ཕྱེ་དགོས་རེད། ཨ་ལས་ད་མཐོང་སྤང་འདྲ་བོ་བྱས་ན་དཔེ་སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་ཟེར་མཁན་དང་དེ་འདྲའི་རིགས་མང་པོ་ཡོད་དེ་རེད་བ། འདི་འདྲའི་ངོ་སྐལ་གྱི་སྤང་བྱ་སྤངས་ནས་ཨ་ནི་ཅིག་འགོག་བདེན་ཟེར་མཁན་ད་ཅིག་ཡོན་ཏན་རྟག་པ་ཡིན་པའི་ངོ་བོ་ཐོབ་སོང་ན་ཨ་ནི་འགོག་བདེན་ད་དེ་སྐོར་ལ་ཨ་ནི་ཅིག་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་ལྡན་པ་རེད་ཟེར་བ། Okay. ད་གསུམ་པ་དེ་ལ་ཇི་ལྟར་སྐྱབས་སུ་སོང་བའི་ཚུལ་ཟེར་བ། ད་གསུམ་པ་ཇི་ལྟར་སྐྱབས་སུ་སོང་བའི་ཚུལ་ཟེར་ལ་ཨ་ནི་ཡོན་ཏན་ཤེས་པའི་སྒོ་ནས། ཨ་ནི་སངས་རྒྱས་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཨ་ནི་ཆོས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཨ་ནི་དགེ་འདུན་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་བ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་འདི་ལ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། ཨ་ནི་གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཨ་ནི་ཕྲིན་ལས་ཀྱི་ཡོན་ཏན། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཟེར་དུས་སྒང་ལ་ད་སངས་རྒྱས་སྐུ་འདི་ལ་ད་ད་ཅི་ཞུ་བ་ནང་བཞིན་རེད། ཨ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་82ལ་སོགས་པ། ད་སངས་རྒྱས་ཀྱི་བུ་ག་རེ་རེ་ནས་ཀྱི་སངས་རྒྱས་ཡིན། སྐུ་ཡི་བུ་ག་རེ་རེ་ནས། ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཤ། ཕྱག་དང་སེན་མོ་དེ་ཚོ་གང་ག་དཔེ་སངས་རྒྱས་ཀྱི་སྐུ་ཡིན་པ་ད། དེ་འདྲའི་ད་གཞུང་ཆེན་མོ་ནང་ཡོད་རོ། སངས་རྒྱས་ཀྱི་དཔེ་དབུའི་གཙུག་ཏོར་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་སྐུ། ད་སངས་རྒྱས་དུས་དེ་ང་རང་ཚོ་གཞུག་མ་མ་འོངས་པ་ལ་ད་སངས་རྒྱས་དུས་སྒང་ལ་ཨ་ནི་སྐུ་བཞི་བཞི་ལྡན་ཟེར་བ། ཨ་ནི་ལོངས་སྐུ་སྤྲུལ་སྐུ་བྱས་ངོ་བོ་ཉིད་སྐུ་ཡེ་ཤེས་བཞི་སྐུ་ཟེར། ཨ་ནི་སྐུ་བཞི་དེ་འདྲའི་གི་སངས་ཆ་ལ་རྒྱས་འགྲོ་ཡ། ཨ་ནི་ད་ན་ཡང་གསང་སྔགས་སྐོར་ལ་བཤད་པ་ཡིན་ན་ཨ་ནི་ཅིག་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་སངས་རྒྱས་དུས་སྒང་ལ་ཨ་ནི་ཅིག་རྒྱལ་བ་རིགས་ལྔ་ཟེར་བ། རྣམ་སྣང་བྱས་རིན་འབྱུང་བྱས་ཨ་ནི་འོད་དཔག་མེད་དོན་ཡོད་བྱས། ཨ་ནི་ག་རེ་མི་བསྐྱོད་པ་ཟེར་བ། དེ་འདྲའི་གི་མ་ངོ་བོ་ལ་སངས་རྒྱས་ཡ། ད་དེ་འདྲའི་གང་ག་ཅིག་ཨ་ནི་ཅིག་སྐུ་ཡི་ཡོན་ཏན་ཟེར་བ། སྐུ་ཡི་ཡོན་ཏན་ཡོང་གི་རེད་ཟེར་བ། ད་གསུང་གི་ཡོན་ཏན་དེ་ལ་ཨ་ནི་ཅིག་གསུང་དབྱངས་ཡན་ལག་60། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཅིག་གསུངས་ཡོང་དུས་སྒང་ལ་ཨ་ནི་ན་མོ་ལྷ་དང་སྐད་དང་ཀླུ་དང་གནོད་སྦྱིན་སྐད། གསུང་དབྱངས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་ཡོང་དུས་སྒང་ལ་ཨ་ནི་སཾསྐྲྀཏ་ཐོག་ནས་ཅིག་གསུང་གི་རེད། ཕར་གོ་འགྲོ་མཁན་དེ་ན་ཨ་ནི་ལྷ་དེ་ཚོ་ལྷ་ཡི་སྐད་ལ་གོ་འགྲོ་མཁན། ཀླུ་དེ་ཚོ་ཀླུའི་སྐད་ལ་གོ་འགྲོ་མཁན། ཨ་ནི་ཅིག་མི་མ་ཡིན་ལ་སོགས་པ་ཐམས་ཅད་སོ་སོ་སོ་གོ་འགྲོ་མཁན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་ཐབས་ལ་མཁས་པ་ཡོད་པ་ཡིན་ཙང་ཨ་ནི་མཐུ་དང་ནུས་པ་དེ་འདྲའི་ཅིག་གོ་ཐུབ་ཡག་གི་སྔར་སློབ་པ་ལམ་གྱི་གནས་སྐབས་ཚོགས་བསགས་པ་ཡིན་ཙང་ཨ་ནི་ཐམས་ཅད་ཀྱིས་དེ་འདྲའི་གོ་འགྲོ་ཡ་ཡོང་གི་རེད་ཟེར་བ། ད་ཐུགས་ཀྱི་ཡོན་ཏན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཡོན་ཏན་ཡང་ཨ་ནི་བརྩེ་བའི་ཡོན་ཏན་མཁྱེན་པའི་ཡོན་ཏན་བྱས། ད་མཁྱེན་པའི་ཡོན་ཏན་དེ་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནམ་རྒྱུན་ང་ཚོས་གསུང་ཡ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་དབང་ཤེས་ལྔ་ཡོད་རེད་བ། འདི་ཚོ་ཡང་མཁྱེན་པའི་ཡོན་ཏན་ཁོངས་བརྩི་དགོས་མ་རེད་ཟེར་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མིག་ཤེས་རྣ་ཤེས་འདི་ཚོ་ཡང་མཁྱེན་པའི་ཡོན་ཏན་ཁོངས་བརྩི་དགོས་མ་རེད་ཟེར་བ། ད་མཁྱེན་པའི་ཡོན་ཏན་ཟེར་དུས་སྔར་སློབ་པ་ལམ་གྱི་གནས་སྐབས་ནས་ཅིག་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཨ་ནི་ཅིག་སྒོམ་སྒྲུབ་ཉམས་ལེན་བྱས་ནས་དེ་འདྲའི་རྐྱེན་པས་བྱུང་ན་ཨ་ནི་ལམ་ཡར་གོང་འཕེལ་བྱུང་བའི་དེ་འདྲའི་དེ་ལ་ཨ་ནི་མཐར་ཨ་ནི་རྣམ་མཁྱེན་ཐོབ་པ་དེ་འདྲའི་དེ་ལ་མཁྱེན་པའི་ཡོན་ཏན། ད་མཁྱེན་པའི་ཡོན་ཏན་ཟེར་མཁན་ད་སྤྱིར་བཏང་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན། ཇི་སྙེད་རྟོགས་པའི་རྣམ་མཁྱེན། ཤེས་བྱ་མཐའ་ཡས་པ་རྟོགས་པའི་དེ་འདྲའི་ཅིག་རྣམ་མཁྱེན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མངོན་ཤེས་ལ་སོགས་པ་དང་ཨ་ནི་ཅིག་མི་འཇིགས་པ་བཞི། སངས་རྒྱས་མ་འདྲེས་པའི་ཆོས་18ལ་སོགས་པའི་ད་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡོན་ཏན་རེད་བ། བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ཐམས་ཅད་རེད་ཟེར་བ། མཁྱེན་པའི་ཡོན་ཏན། ད་བརྩེ་བའི་ཡོན་ཏན་ཟེར་ད་ང་རང་ཚོ་ཡིན་ན། ཉོན་མོངས་དུག་གསུམ་གྱིས་ཕར་བཅིངས་བསྡད་རེད་ཟེར་བ། ག་དུས་ཡིན་ནའི། འདོད་ཆགས་ཁོང་ཁྲོ་ང་རྒྱལ་གྱིས་ཕར་བཅིངས་བསྡད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་སྙིང་རྗེ་དང་ཨ་ནི་ཅིག་བྱང་ཆུབ་སེམས་ཀྱིས་ཕར་བཅིངས་ནས། དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་གཞན་དོན་རྒྱ་ཆེན་པོ་མཛད་ཡ། འབད་མེད་ལྷུན་གྲུབ། སེམས་ཅན་གྱི་གཞན་དོན་མཛད་པ་ལ་དཀའ་ལས་རྒྱག་མི་དགོས་པ། གཞན་དོན་འབད་མེད་ལྷུན་གྲུབ། རང་ཉིད་གཞན་དོན་བྱེད་ཡག་གི་ནུས་པ་ཆ་ཚང་ཅིག་ཕར་ལྡན་བསྡད་ཡིན་པ་ཙང་ཨ་ནི་ཐུགས་ཀྱི་ཡོན་ཏན་ད་འདི་མདོར་བསྡུས་མདོར་བསྡུས་ཙམ་རེད་ཟེར་བ། འོ་དེ་འདྲས་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཡོན་ཏན་ཅིག་རེད་བ། ད་འཕྲིན་ལས་ཟེར་མཁན་དེ་རེད་བ། འཕྲིན་ལས་ཀྱི་ཡོན་ཏན་ཟེར་མཁན་དེ་ང་རང་ཚོ་ཅིག་ང་རང་ཚོ་ཅིག་དགེ་བ་སྣ་ཁ་གཅིག་ཡོད་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་རེད། ང་ཚོ་འཕྲིན་ལས་འཇུག་པ་རེད་བ། སངས་རྒྱས་བཅོམ་ལྡན་འདས་རྐྱེན་པས་ང་རང་ཚོ་རྒྱུད་ལ་ཆོས་དེ་འདྲའི་གི་ཐོས་བསམ་བྱས་ནས་ང་རང་ཚོའི་དགེ་བ་སྣ་གཅིག་སྐྱེ་ཡ་དུས་ཨ་ནི་སངས་རྒྱས་ཀྱི་འཕྲིན་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་ཡང་འཇུག་གི་ཡོད་གསུངས། འཇུག་གི་ཡོད་རེད་ཟེར་བ། འོ་འདི་གསུངས་རོ། ད་དེ་ནས་སྲི་ཞུ་མ། དཀོན་མཆོག་གསུམ་གྱིས་ངན་སོང་གི་འཇིགས་པ་ལ་སྐྱོབ་ནུས་པ་ཡང་ཡིན་ཏེ་ཟེར་བ། སངས་རྒྱས་དཀོན་མཆོག་དེ་རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་སྐྱོབ་པའི་ཐབས་ལ་མཁས། ད་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་རེད་བ། གཞན་དོན་བྱེད་ལ་འབད་མེད་ལྷུན་གྲུབ། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད་གཞན་འཇིགས་པ་སྐྱོབ་ཡ། གཞན་འཇིགས་པ་ལ་སྐྱོབ་ཡ་གི་ཨ་ནི་ནུས་པ་ལྡན་པ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཅིག་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་སྐྱོབ་ཡ་དེ་ཨ་ནི་རྒྱུ་མེད་རྐྱེན་མེད་དཀའ་ལས་རྒྱག་མི་དགོས་པ་དེ་འདྲ་བྱུང་བ་ཟེར་ན་འདི་རྩ་བ་ཉིད་ནས་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་སྔར་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། ཐ་ན་ཅིག་འབུ་ཡི་སྐྱེ་བ་ཡིན་གྱི། འབུ་སྡུག་ཅག་དེ་འདྲས་ཀྱི་སྐྱེ་བ་ཡིན་གྱི་བཞེས་ནས་ཕར་འདུག་སེ་ཡ་དཔེ་ཡོང་ཡོང་ཆོག་ཤེས་ཀྱི་རེད་བ། དེ་འདྲས་ཡིན་པ་ཙང་ད་སློབ་པ་ལམ་གྱི་རྣམ་གཞག་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས། དེ་འདྲས་ཀྱི་ཅིག་རྒྱུ་དེ་འདྲས་ཀྱི་བསགས་ནས་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ནས་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ནུས་ཡག་གི་ནུས་པ་དེ་ད་རྒྱུ་ཚོགས་མང་པོ་བསགས་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་བསགས། དེ་འདྲས་ཀྱི་རྐྱེན་པས་བྱུང་རྒྱུ་རེད་ཟེར་བ། བདག་ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་མང་ཐམས་ཅད་ཀྱི་དོན་མཛད་པ་སྐྱབས་སུ་འོས་ཤིང་དེས་ཆོས་དང་དགེ་འདུན་ལ་བརྩོན། ད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཅིག་རང་གི་དགའ་བའི་ཕྱོགས་ལ་ཆགས་པ་སྐྱེ། གཞན་གྱི་ཕྱོགས་ལ་སྡང་བ་བྱེད། ཨ་ནི་ཅིག་དེ་དེ་འདྲས་ཀྱི་བློ་ཤུགས་ཆེན་པོ་ཞིག་ཡོང་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ། དུས་དང་རྣམ་པ་ཀུན་ཏུ་བས་སོ་སོ་གི་ཅིག་བུ་ནང་བཞིན་པ་བརྩེ་བ་བྱས་ནས་དགྲ་དང་གཉེན་དང་དེ་འདྲས་ཀྱི་བསམ་བློ་རྩ་བ་ཉིད་ནས་མེད་པ། ད་དེ་ཚོ་གི་དགྲ་གཉེན་ཟེར་མཁན་ད་སྤྱི་ཚོགས་ནང་ལ་སྡུག་ཤོས་ཤིག་རེད། དགྲ་ལ་ཆགས། གཉེན་ལ་སྡང་ཟེར་བ། དངོས་གནས་བྱས་ན་མིའི་སྤྱི་ཚོགས་ནང་ང་རང་ཚོ་ཐམས་ཅད་ཀྱིས་དེ་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས། ང་རང་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་རྒྱུ་མཚན་དེ་སྒོ་ནས་ཨ་ནི་ཕར་ཕྱོགས་ཡང་གཅིག་པ་གཅིག་རྐྱང་རེད་ཨ། སྡུག་བསྔལ་ཁོ་ཡང་འདོད་དགོས་མ་རེད། བདེ་བ་འདོད་དགོས་རེད། དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་ཅིག་མ་མི་ལ་ཕར་དེ་འདྲའི་ཞིག་བསམ་བློ་བཏང་བ་ཡིན་ན་ཨ་ནི་མི་དང་མི་ཕར་ཚུར་ལ་འབྲེལ་བ་ཆགས་ཡ། ཨ་ནི་ཅིག་ཐག་ཉེ་རུ་འགྲོ་ཡ། ཨ་ནི་ཕར་ཚུར་ལ་ཅིག་བརྩི་བཀུར་ཞུ་ཡ། ཨ་ནི་བློས་འཁེལ་པོ་ཡོང་ཡ། ཡིད་ཆེས་མ་བརླག་པ་ཡིད་ཆེས་བཞག་ཡ། ད་དེ་འདྲའི་རྐྱེན་པས་ང་ཚོ་ཅིག་སྤྱི་ཚོགས་ནང་ལ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་ཅིག་རྩ་བ་ཉིད་ནས་སེམས་ཅན་འདི་དང་འདི་ཉེ་རིང་མེད་པ། དེ་འདྲའི་ཅིག་དོན་མཛད་ཅིང་། དེ་ནས་ཆོས་དང་དགེ་འདུན་ལ་ཡང་དེས་མཚོན་ནུས། ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་ཡང་ཨ་ནི་དེ་ག་མཚོན་ནུས་ཀྱི་ཡིན། དེ་ནས་ཕྱི་རོལ་པའི་སྟོན་པ་དང་ཆོས་དང་དགེ་འདུན་རྣམས་ལ་ཡོན་ཏན་དེ་དག་མེད་པར་སྐྱབས་སུ་མི་འགྲོ་བས། ད་ཅི་ཞུས་ཡིན་པ། ཨ་ནི་ཕྱི་རོལ་པའི་ཅིག་དེ་འདྲའི་ཅིག་ལྷ་དང་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ལ་ཨ་ནི་སྐྱབས་སུ་འགྲོ་གི་མ་རེད། མི་འོས་རྒྱུ་མཚན་ག་རེ་ཟེར་ན། དེ་ཚོའི་གོང་ལ་ཞུས་པ་ནི་ཁོ་རང་ཚོ་ད་ལྟ་ཨ་ནི་ཅིག་འཁོར་བ་ལ་གནས་སྡུག་བསྔལ་གྱིས་མནར་བཞིན་ཡོད་པ་ཙང་ཨ་ནི་ང་ཚོ་ལ་སྐྱབས་ཐུབ་ཡག་གི་ནུས་པ་དེ་ཁོ་ཚོར་ཡོད་མ་རེད། ད་ང་ཚོ་སྐྱབས་འགྲོ་བྱེད་ས་སུ་ལ་བྱེད་དགོས་ཟེར་ན་ཨ་ནི་འཁོར་བ་དང་ངན་སོང་སྡུག་བསྔལ་ལ་དེ་འདྲའི་གི་ཅིག་སྐྱབས་ཐུབ་ཡག་གི་ནུས་པ་ཡོད་པའི་དེ་འདྲའི་དེ་ལ་ཨ་ནི་ཅིག་དད་པ་ཡིད་ཆེས་ཨ་ནི་དུས་དང་རྣམ་པ་ཀུན་ཏུ་སྐྱབས་འགྲོ་བྱེད་དགོས་རེད། ད་དཀོན་མཆོག་གསུམ་ལ་ཡོན་ཏན་དེ་ལྟར་ཡོད་པས་སྐྱབས་སུ་འགྲོ་བས་ལགས། ད་སྐྱབས་སུ་འགྲོ་སྟངས་ག་རེ་ཟེར་ན་དེ། སྐྱབས་སུ་ཇི་ལྟར་འགྲོ་ཞེ་ན། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། བདག་འཁོར་དང་བཅས་པ་ངན་སོང་གི་སྡུག་བསྔལ་ལས་སྒྲོལ་བར་མཛད་པའི་བསྐྱབ་ཏུ་གསོལ། ད་དེ་ནམ་རྒྱུན་ང་རང་ཚོ་ཅིག་སངས་རྒྱས་ཆོས་དང་འདོན་གྱི་འདུག་བ། ད་དེ་སངས་རྒྱས་ཆོས་དང་འདོན་ཡ་དེ་ཁ་ནས་ཕར་ཚིག་ཙམ་དུ་འདོན་པ་རེད་བ། ད་དངོས་གནས་སྐྱབས་འགྲོ་དངོས་གནས་དེ་ད་ཅི་ཞུ་བ་ནང་བཞིན་གྱི་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་འཇིགས་ཤིང་སྐྲག་ནས་ཨ་ནི་དེ་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་བསམ་ནས་དེ་འདྲའི་གི་དད་པ་ཡིད་ཆེས་རྣམ་པར་དག་པ་ཅིག་སྐྱེ་བ་ཡིན་ན་ཨ་ནི་སོ་སོ་རྒྱུད་ལ་དངོས་གནས་དྲང་གནས་ད་ནང་པ་སངས་རྒྱས་པའི་ཁོངས་སུ་ཚུད་པ། སོ་སོ་རྒྱུད་ལ་སྐྱབས་འགྲོ་སྐྱེ་བ། འོ་དེ་འདྲས་རེད་ཟེར་བ། ཨ་ནི་བདག་འཁོར་དང་བཅས་པ་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་སྟོན་པ་མཛད་དུ་གསོལ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ལ་སྐྱབས་སུ་མཆིའོ། ད་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུང་གི་འདུག་སྟེ། བདག་འཁོར་དང་ངན་སོང་གི་འཇིགས་པ་ལས་གྲོལ་བའི་སྐྱབས་དངོས་མཛད་དུ་གསོལ་ཟེར་ནས་ཆོས་དཀོན་མཆོག་ཡིན་ཟེར། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ན་ཨ་ནི་དགེ་འདུན་དཀོན་མཆོག་བྱེད། བདག་འཁོར་དང་བཅས་པ་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་གྲོགས་མཛད་དུ་གསོལ་ཞེས་སྙིང་ཐག་པ་ནས་བློ་ལིང་ལིང་བཀལ་བའི་སྐྱབས་སུ་འགྲོ། ད་དོན་དག་མདོར་བསྡུས་ད་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ད་འདི་རེད། ང་རང་ཚོ་རྒྱུད་ལ། དངོས་གནས་དྲང་གནས་ཅིག་ད་ལྟ་ང་རང་ཚོ་རྒྱུད་ལ་སྐྱབས་དངོས་ཆོས་དཀོན་མཆོག་ཡོད་མ་རེད་བ། ད་སྐྱབས་དངོས་ཆོས་དཀོན་མཆོག་ཟེར་མཁན་ད་འདོད་ཆགས་ཁོང་ཁྲོ་འདོད་ཆགས་ང་རྒྱལ་དེ་ཚོ་སྤངས་ནས་སྤངས་པ་ཅིག་རྒྱུད་ལ་ལྡན་སོང་ན། ད་སྐྱབས་དངོས་ང་རང་ཚོ་རྒྱུད་ལ་སྐྱབས་དངོས་རྒྱུད་ལ་སྐྱེས་པ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ད་ལྟ་འདི། ཨ་ནི་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་འཁོར་དང་བཅས་པ་ངན་སོང་ལས་སྒྲོལ་བའི་ཕྱིར་སྐྱབས་སུ་མཛད་དོ། ད་སྐྱབས་འགྲོ་བྱས་ནས་ང་ཚོ་ག་བ་ལ་སྐྱབས་དགོས་ཀྱི་ཟེར་ན་ཨ་ནི། སྐྱེས་བུ་ཆུང་ངུ་ཡིན་ན་ཨ་ནི་ངན་སོང་གི་སྡུག་བསྔལ། འབྲིང་ཡིན་ན་ཨ་ནི་འཁོར་བ་མཐའ་དག་གི་སྡུག་བསྔལ། ད་ཐེག་པ་ཆེན་པོ་ཡིན་ན་ཨ་ནི་ཅིག་སེམས་ཅན་ཐམས་ཅད་ཤེས་བྱའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ལས་ད་གྲོལ་ཡག་གི་ཆེད་དུ་ཨ་ནི། ཆེད་དུ་ད་དེ་འདྲའི་སྐྱབས་འགྲོ་བྱེད་དགོས་ཀྱི་རེད་ཟེར་བ། ད་བཞི་པ་འདི་ནི་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ཟེར་བ། སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ། དེ་ལྟར་སྐྱབས་སུ་སོང་ནས་བསླབ་བྱ་ལ་མ་བསླབ་ན་སྐྱབས་འགྲོ་ལས་ཉམས་པར་འགྱུར་ཏེ། བསླབ་བྱ་ལ་སློབ་དགོས་ཏེ། དེ་ཡང་བདག་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་དྲག་པོ་སོགས་ལ་སྐྱབས་སུ་མི་འགྲོ་བའི་སྐྱབས་སུ་མི་འཛིན། སངས་རྒྱས་ཀྱི་སྐུ་གཟུགས་ལ། སངས་རྒྱས་སྐུ་གཟུགས་ལ་སྐྱབས་དངོས་ཀྱི་འདུ་ཤེས་གུས་པར་བྱ། འདི་རེད། ཅིག་སྐྱབས་འགྲོ་བསླབ་བྱ། ད་སྐྱབས་འགྲོ་བྱས་ནས་སྐྱབས་བཅོལ་བསླབ་བྱ་དང་ཨ་ནི་མ་བྱས་ན་ཨ་ནི་སྐྱབས་འགྲོ་ལས་ཉམས་པར་འགྱུར་གི། ད་དེ་འདྲའི་གི་ཅིག་མ་རྒྱུན་དུ་དེ་འདྲའི་བསླབ་བྱ་མ་བྱས་ན་ཨ་ནི་ཡང་བར་དུ་ཅིག་ལ་སྐྱབས་སུ་མ་འགྲོ་བ་གི་དེ་འདྲའི་དགེ་བ་ཏོག་ཙམ་ཡིན་ན་ཉམས་པའི་དེ་ཉེན་ཁ་ཡོད་རེད། ཨ་ནི་སྐྱབས་ལ་གཉིས་འཛིན་ཟེར། སངས་རྒྱས་བཅོམ་ལྡན་འདས་དང་དཀོན་མཆོག་གསུམ་ལས་གཞན་པའི་ཨ་ནི་ཅིག་འཇིག་རྟེན་པའི་ལྷ་ཁྱབ་འཇུག་དང་དྲག་པོ་ལ་སོགས་པ་དེ་འདྲའི་སྐྱབས་སུ་འཛིན་ན་འགྲིག་གི་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར་བ། དེ་འདྲའི་འཛིན་པ་ཡིན་ན་ཨ་ནི་ནང་པ་སངས་རྒྱས་པའི་སྐྱབས་འགྲོ་གཏོང་ཡ་དང་དེ་འདྲའི་ཉེན་ཁ་ཡོད་རེད། ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ། སྐུ་གཟུགས་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པར་བརྗོད་བྱེད། བདག་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་གྱིས་མི་འཚེ་བ། ད་འདི་རེད། ཆོས་ལ་སྐྱབས་སུ་སོང་ནས་ཨ་ནི་ཅིག་འཚེ་བ་མེད་པ། སེམས་ཅན་ལ་འཚེ་བ་མེད་པ་བྱེད་དགོས་ཟེར་བ། འཚེ་བ་མེད་པ་དང་། ཡི་གེ་ན་གཅིག་ཡན་ཆད་ལ་མ་གུས་པ་སྤངས་ཏེ་ཨ་ནི་མ་གུས་པ་སྤང་བར་བྱ་བ་དང་། བདག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་མུ་སྟེགས་པ་དང་སྡིག་གྲོགས། ད་འདི་རེད། ནང་པ་སངས་རྒྱས་པའི་སྐྱབས་འགྲོ་བྱེད་པ་ཡིན་ཙང་ཨ་ནི་མུ་སྟེགས་པའི་གཞན་དང་ཨ་ནི་གྲོགས་པོ་མི་འགྲིག་པ་བྱེད། ཆོས་ལ་སྐྱབས་སུ་སོང་ནས་ཨ་ནི་འཚེ་བ་སྤངས་པ། སྲོག་གཅོད་པ་ལ་སོགས་པ་འདུ་འཛི་མི་འཚེ་བའི་འཚེ་བ་སྤངས་པ་བྱེད། ད་འདི་འདྲའི་གསུང་གི་རེད། ཡིན་ནའི་ང་ཚོ་ཅིག་ཕྱི་རོལ་པ་ལ་གྲོགས་པོ་མ་འགྲིག་ཟེར་མཁན་དེ་ཙམ་གྱིས་མ་རེད་ཟེར་བ། ད་དེ་ཡང་ཏོག་ཙམ་ང་ཚོ་ནང་པ་སངས་རྒྱས་པའི་ཡིན་ཕྱི་རོལ་པ་ལ་གྲོགས་པོ་འགྲིག་འདི་རྩ་བ་ཉིད་ནས་ཡང་གནས་ཚུལ་འདི་མ་རེད་ཟེར་བ། ད་གྲོགས་པོ་མ་འགྲིག་ཟེར་མཁན་ང་རང་ནང་པ་སངས་རྒྱས་པའི་ཡིན་པ་ཡིན་ཙང་ཨ་ནི་ཕྱི་རོལ་པའི་དེ་འདྲའི་གི་ཅིག་ལྷ་ཚངས་པ་ལ་དུད་འགྲོ་ལ་སོགས་པའི་སྐྱབས་སུ་བྱས་ན་ད་ཏག་ཏག་འགྲིག་གི་མ་རེད་ཟེར་བ། འོ་དེ་འོ་ལགས་སོ། ཡང་སོང་འདུག་ན། ད་ཐ་ན་སེན་མོ་གྱོན་པ་ཙམ་ལ་མ་གུས་པ་སྤངས་ཏེ་གུས་པར་བྱའོ། ད་སེན་མོ་བ་ཟེར་ནི་ད་ལྟ་དེ་གྱོན་པ་ཙམ་ཟེར་ན་གྲྭ་ཆས་གོན་པ་ཙམ་གྱིས། ང་ཚོ་སྐྱ་སེར་ལབ་འདུག་སྐྱ་སེར་གཉིས་ཟེར་དུས་ག་ལ་སེན་མོ་བ་ཟེར་དུས་ག་ལ་ད་དགེ་འདུན་པ་ལ་རོ། དགེ་འདུན་པ། ད་ད་ཅི་ཞུས་ཡིན་པ་གྲྭ་ཆས་གོན་པ་ཙམ་གྱིས་ཨ་ནི་ཅིག་ཁོ་གྲྭ་པ་རྣམ་དག་ཡིན་པ་དེ་ངོས་འཛིན་ཡ་ཡོད་མ་རེད་ཟེར་བ། ད་ཁོའི་རྒྱུད་ལ་སྡོམ་པ་རྣམ་དག་དེ་འདྲའི་ཅིག་དེ་སེན་མོ་བ་གོན་པ་ཙམ་ལ་མ་གུས་པ་སྤངས་ཏེ་གུས་པར་བྱེད་དགོས་རེད། གཞན་ཡང་ཕན་བདེ་ཐམས་ཅད་དཀོན་མཆོག་གི་བཀའ་དྲིན་ཤིན་ཏུ་ཆེ་སྟེ། ད་ང་རང་ཚོ་གཞན་ཡང་ཕན་པ་དང་བདེ་བ། ཚེ་འདི་དང་ཚེ་ཕྱི་མ། རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་བར་དུ་དེ་འདྲའི་གི་ཅིག་ཐབས། ཨ་ནི་ཕན་བདེ་ཐམས་ཅད་དཀོན་མཆོག་གི་བཀའ་དྲིན་ཡིན་པ་ཤེས་དགོས་རེད་ཟེར་བ། ཨ་ནི་བཟའ་བཏུང་གི་ཕུད་སུ་ཡང་དཀོན་མཆོག་ལ་མཆོད་པ་ཕུལ་བ། ད་འདི་དཔེ་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་རེད་བ། མཆོད་པ་ཕུལ་ཡ་འདི་ཚོ། ཅིག་ཁ་ལག་དང་དེ་འདྲའི་གསོལ་ཇ་འདྲ་བོ་དེ་འདྲའི་མཆོད་པའི་སྐབས་ལ་ཅིག་མཆོད་པ་ཕུལ་ཡ། མཆོད་པ་བརྒྱ་སྟོང་འབུམ་འབུམ་མཆོད་ཆགས་འགྲོ་ཉི་མ་རེ་རེ་མཆོད་པ་སྒྲུབ་པ། མཆོད་པ་ཕུལ་བ་ལ་བྱུང་ན་ཞལ་འདོན། ཁ་ནས་ཅིག་ཁོ་མཆོད་པའི་ཚིག་གསུང་ཡ་ཡོད་ན་ཡག་པོ་རེད། གསུང་ཡ་མེད་ན་ཡང་སོ་སོའི་སེམས་ཀྱི་ངོས་ནས་དངོས་གནས་དྲང་གནས་ད་དེ་ཕུལ་དེ་ཨ་ནི་དཀོན་མཆོག་གསུམ་ལ་ཕུལ་བ་ཡིན་ཨ། འདི་ཕུལ་བ་ལ་བརྟེན་ནས་ང་རང་རྒྱུད་ལ་བསོད་ནམས་རྒྱ་ཆེན་པོ་བསགས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག་ཟེར་ནས་དེ་འདྲའི་ཅིག་ག་ནས་ཨ་ནི་མཆོད་པ་ཕུལ་བས་ན་ཨ་ནི་ཅིག་ད་ཕན་ཡོན་རྒྱ་ཆེན་པོ་ཡོད་རེད་ཟེར་བ། ད་འཕྲལ་དང་ཕུགས་ཀྱི་དོན་ཐམས་ཅད་དཀོན་མཆོག་གསུམ་ལ་ཡང་གསོལ་བ་བཏབ་པ་བྱས་ཏེ། ད་འཕྲལ་དང་ཕུགས། འཕྲལ་ཟེར་ན་ང་རང་ཚོ་གནས་སྐབས་ཀྱི་ད་ཅིག་བདེ་སྡུག་ལ་སོགས་པ་བྱས། ཨ་ནི་ཕུགས་ཟེར་དུས་ག་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲའི་ཡང་ཨ་ནི་སངས་རྒྱས་དཀོན་མཆོག་གསུམ་ལ་གསོལ་བ་བཏབ་པ་བྱས་པ་ནི། ད་ཕལ་པའི་མོ་བོན་སོགས་མི་བྱེད་དེ། ད་ནམ་རྒྱུན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡོད་ར། མོ་རྒྱག་ཡ་དང་རྩིས་རྒྱག་ཡ་དཀོན་མཆོག་གསུམ་དེ་ཚོ་ད་ཨ་ལས་གནས་སྐབས་ཕར་བཞག་ད་སྤྱི་ཚོགས་ནང་ལ་ཅིག་ཚེ་འདི་གི་ལྟོ་གོས་གཏམ་གསུམ་དང་ཚོང་སྙན་གྲགས་དེ་འདྲའི་ལ་བརྟེན་ནས་ད་ནི་ཕར་ཅིག་མཁས་པ་དེ་འདྲའི་ལ་མོ་རྒྱག་ཡ་དང་རྩིས་རྒྱག་ཡ་དང་འོ་ད་དེ་འདྲའི་ལ་བརྟེན་དགོས་ཡ་ཡོད་མ་རེད་ཟེར་བ། དངོས་གནས་དྲང་གནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་དད་པ་ཡིད་ཆེས་ཨ་ནི་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་དེ་འདྲའི་ཅིག་སྒོམ་པ་ཡིན་ན། ཨ་ནི་སོ་སོ་ལ་ན་ཚ་ཡ་ཡོང་ཡ་དང་དེ་འདྲའི་ཡང་ཨ་ནི་དཔེ་འགོག་ཐབས་བྱེད་ཡ་དང་ཨ་ནི་ཚེ་འདི་ལ་དཔལ་འབྱོར་ལོངས་སྤྱོད་ཡོང་ཡ་དོན་དག་ད་ག་ལེ་ག་ཡོང་ཐུབ་ཀྱི་རེད་ཟེར་བ་ནི་ཟེར་ཏེ། ཕལ་པའི་མོ་བོན་སོགས་ལ་མི་བརྟེན་ཏེ། རང་གི་ནུས་པ་གང་ཡོད་ཀྱིས་སེམས་ཅན་གཞན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་དགོས། ཅིག་མོ་དང་དེ་འདྲའི་ལ་ཅིག་དད་པ་བྱས་ནས་ད་ཁ་ཤས་ཡོང་གི་ར། སྤྱི་ཚོགས་ནང་ལ་མོ་རྒྱབ་མཁན་དང་རྩིས་རྐོ་མཁན་ལ་དད་པ་ཞིག་བྱེད། ཨ་ནི་དཀོན་མཆོག་གསུམ་དེ་ལ་ཡང་དད་པ་མ་བྱེད་དེ་འདྲའི་ཡོང་འདུག་ཨ། དེ་འདྲའི་མ་བྱེད་པ་བྱས། ཨ་ནི་དཀོན་མཆོག་གསུམ་དེ་ལ་ཨ་ནི་དད་པ་བྱེད་ཡ་གི་བས་ཅིག་སྐྱབས་སུ་འགྲོ་ཡ་དགོས་ཤོག། སྲོག་གི་ཕྱིར་ཡང་དཀོན་མཆོག་མི་གཏོང་ཞིང་། ད་སོ་སོ་སྲོག་ལ་ཐུག་ན་ཡང་དཀོན་མཆོག་གསུམ་ལ་བློས་བཏང་གི་མེད་ཟེར་བ། ང་སྲོག་ལ་ཐུག་ནས་དཀོན་མཆོག་གསུམ་བློས་བཏང་གི་མེད། དེ་གཏོང་བའི་ཚིག་ཙམ་ཡང་མ་ཤོར་བར་བྱེད་པ། ཨ་ལས་ང་དཀོན་མཆོག་གསུམ་བློས་བཏང་ཡ་ཕར་བཞག་ནས་དེ་འདྲའི་ངས་ཁ་ནས་ཚིག་ཙམ་གྱིས་ང་དཀོན་མཆོག་གསུམ་གྱི་བློས་ག་ས་གཏོང་བའི་ཚིག་ཙམ་ཡང་ཨ་ནི་ག་རེ། ཉམས་པ་བྱས་ན་ཉིན་གསུམ། ཉིན་མཚན་དུས་དྲུག་ཏུ་ཁ་དང་ཉིན་གསུམ་མཚན་གསུམ་ལ། ཡོན་ཏན་ཤེས་པར་བྱ། ཁྱད་པར་ཤེས་པར་བྱ། ཁས་བླང་བ་དང་གཞན་དུ་མི་སྨྲ་བའི་སྒོ་ནས་ཉིན་ལེ་ལོ་མཚན་གསུམ་ཡང་ས། གསུམ་དུ་བསམ་བློ་བཏང་། ད་འདི་རེད། ད་དེ་འདྲས་ཀྱི་སྐྱབས་འགྲོ་དེ་ཨ་ནི་གཅིག་ཉིན་ལེ་ཚོ་མཚན་ལེ་ཚོ་དེ་འདྲས་ཀྱི་བསམ་བློ་བཏང་ནས་ཨ་ནི་དེ་འདྲས་གནང་དགོས་རེད། ད་དོན་དག་འདིར་འདུག་འོ་ན་ལགས་སོ། ད་ལྟ་འདི་ལམ་རིམ་གྱི་འདི་ས་བཅད་བཞི་དེ་འདི་ཆ་ཚང་དོན་དུ་མཐོང་གི་འདུག་ཨ། འདི་ན་དེ་སྲི་ཞུ་མ་ན་དེ་ཡོན་ཏན་ཤེས་པར། ཡོན་ཏན་ཤེས་པ་དང་ད་ལྟའི་སྐྱབས་ཇི་ལྟར་འཚོལ་བའི་ཞེས་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ། ཁྱད་པར་ཤེས་པ་ཟེར་དུས་ད་ནང་པ་དང་ཅིག་ཕྱི་རོལ་པའི་དེ་འདྲའི་ཕར་ཁྱད་པར་ཤེས་དགོས་ཡ་དང་ཨ་ནི་ཁས་བླངས་པ་དང་གཞན་དུ་མི་སྨྲ་བའི་སྒོ་ནས་ཉིན་གསུམ་ལན་གསུམ་དུ་ཨ་ནི་བསམ་པ་ཐག་པ་ནས་སྐྱབས་སུ་མཆིའོ་ཟེར་དེ་གསུངས་འདུག་བ། ད་བཞི་པ་དེ་ལ་ཨ་ནི་སྐྱབས་སུ་སོང་ནས་ད་དེ་འདི། སྲི་ཞུ་མ་རེད་འདུག་མགོ་ཐོན་སོང་ཨ། སྐྱབས་སུ་སོང་ནས་ཨ་ནི་བསླབ་པར་བྱ་བའི་རིམ་པ་ཟེར་བ། ད་སྐྱབས་འགྲོ་ཡག་པོ་དེ་བྱས་པ་ཡིན་ན་ཨ་ནི་ནང་པ་སངས་རྒྱས་པའི་ཁོངས་ཚུད་པ་བྱེད་ར་བ། སྐྱབས་འགྲོ་རྣམ་པར་དག་པ་མེད་ན་ད་ཁ་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ག་ཚོད་ལབ་ནས་ཡང་ཁོ་ནམ་མཁའི་ནང་པ་སངས་རྒྱས་པའི་ཁོངས་ཚུད་ཀྱི་ཡོད་མ་རེད། བྱས་ཙང་ད་དེ་འདྲས་ཀྱི་སྟེང་ལ་ཨ་ནི་དེ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ། སྐྱབས་འགྲོ་རྣམ་པར་དག་པ་ཞིག་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་ཅིག་དགེ་བསྙེན་གྱི་སྡོམ་པ་སྒྲུབ་ནའི་འདྲ་དགེ་ཚུལ་དགེ་སློང་ཨ་ནི་གསང་སྔགས་བྱང་སེམས་ཀྱི་སྡོམ་པ་དེ་འདྲའི་ག་འདྲ་ཡིན་ཞུ་ན་ཨ་ནི་སྡོམ་པའི་རྟེན་དུ་བྱེད་ཀྱི་རེད་ཟེར་བ། ཨ་ནི་སྔོན་བསགས་པའི་ལས་ཀྱི་སྒྲིབ་པ་ཐམས་ཅད་ཟད་པར་འགྱུར་བ། སྐྱབས་འགྲོ་རྣམ་པར་དག་པ་ཞིག་རྒྱུད་ལ་སྐྱེས་སོང་ན་ཨ་ནི་ང་རང་ཚོ་ཅིག་སྔར་བསགས་པའི་ད་དེ་འདྲའི་ལས་སྒྲིབ་མང་པོ་ཞིག་ཕར་དག་འགྲོ་ཡ་དང་དེ་འདྲ་ཡོང་གི་རེད། ཨ་ལས་འོ་དེ་གསུམ་དེ་ཞུ་འདུག་རོ། ད་འདི་ནས་བཞི་པ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་བདེ་བླག་ཏུ་གསོག་པ་ཟེར་བ། སྐྱབས་འགྲོ་རྣམ་པར་དག་པ་ཞིག་རྒྱུད་ལ་ཡོད་ན་ཨ་ནི་ང་རང་ཚོ་གི་ཅིག་དགེ་རྩ་ཆུང་ཆུང་ཅིག་ཡིན་ནའི་གི་དེ་དཔེ་བསོད་ནམས་རྒྱ་ཆེན་པོ་བསགས་ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་རྒྱུ་འགྲོ་ཡ་འདི་འདྲ་ཡོང་གི་རེད། ད་ལྔ་པ་དེ་ལ་ཨ་ནི་མི་མ་ཡིན་གྱི་གནོད་འཚེ་མི་ཚུགས་པ། ད་ང་རང་ཚོ་ནམ་རྒྱུན་ཅིག་མི་མ་ཡིན་གྱི་ད་གནོད་པ་འདྲ་བོ་སྤྱི་ཚོགས་ནང་ལ་ཅིག་ཆོས་བྱེད་བསྡད་མཁན། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་བྱེད་བསྡད་མཁན་འདི་ལ་ད་རྣམ་རྟོག་དང་དོགས་པ་ཨ་ནི་ཅིག་མང་པོ་ཡོང་བསྡད་རེད། ཨ་ནི་ཅིག་མོ་འདི་འདྲས་རྒྱབ། ཨ་ནི་ཅིག་གནོད་ཀྱི་འདུག་གཉིས་གཉིས་གནོད་ཀྱི་ད་ཏོག་ཙམ་ད་ཁོ་གནོད་སྲིད་གནོད་ཡོང་སྲིད་རེད་བ། ཡིན་ནའི་ཡང་ཟེར་ད་མི་མ་ཡིན་དེ་དངོས་གནས་དྲང་གནས་ཅིག་ད་ལྟ་གསུང་ཆོས་འདི་འདྲའི་ནང་ལ་ང་རང་ཚོ་གི་འཁྲིས་ལ་དཔེ་ད་ང་རང་ཚོ་མཐོང་གི་ཡོད་མ་རེད་བ། དཔེ་མི་མ་ཡིན་པས་མི་སྲིད་པའི་ཤ་ལ་ཤམ་བུ་ལ་འབུ་རྒྱག་པ་ནང་བཞིན་ཡོད་གསུངས་འདུག་བ། དེ་འདྲའི་གི་ཅིག་ད་ང་རང་ཚོའི་བསོད་ནམས་དེ་ཆུང་ཆུང་ཡིན་ན་ཨ་ནི་ཁོ་ཚོ་གི་ད་གནོད་ཡ་དང་ལྷ་དང་གཙུག་དང་རྒྱལ་མཚན་སོགས་པ་དེ་འདྲའི་གི་གནོད་ཡ་གི་ད་དེ་འདྲའི་ཅིག་ཁོ་ཚོ་གནོད་གི་ཡོད་ས་རེད་བ། ཡིན་ནའི་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་ཡིན་ན་ཨ་ནི་ད་དེ་འདྲའི་མི་མ་ཡིན་ལ་སོགས་པ་ཨ་ནི་ང་ཚོ་ལ་གནོད་ཐུབ་གི་མ་རེད་དེ་འདྲ་གསུངས་འདུག་བ། ཨ་ནི་ངན་སོང་དུ་མི་ལྟུང་བའི་གནས། ད་དེ་འདྲའི་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་ན་ཨ་ནི་ངན་སོང་ལ་སྐྱེ་ཡ། དེ་འདྲའི་གི་སྐྱེ་མ་ཐུབ་པ་དང་ཨ་ནི་ཅིག་ངན་སོང་ལ་སྐྱེ་མ་ཐུབ་པ། གང་ཡིན་ཟེར་ན་སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་སྐྱེ་བ་ཡིན་ཙང་ཨ་ནི་མི་དགེ་བ་སྟོབས་ཆེན་པོ། མི་དགེ་བ་ཅིག་མི་དགེ་བཅུ་སྤོང་མི་དགེ་བཅུ་དེ་ཡང་བསགས་མ་ཐུབ་པ་ཡིན་ཙང་ཨ་ནི་ངན་སོང་ལ་སྐྱེ་ཐུབ་མ་རེད་ཟེར་བ། ད་ངན་སོང་ལ་སྐྱེ་ཡ་རྒྱུའི་གཙོ་བོ་དེ་ད་མི་དགེ་བཅུ་དེ་ཚོ་རེད་བ། འོ་དེ་འདྲ་ཡོད་ཙང་ཨ་ནི་འདི་ཅིག་རེད་ཤག་ཟེར་བ། ཨ་ནི་མྱུར་དུ་འཚང་རྒྱ་བར། ད་དེ་འདྲའི་སྐྱབས་འགྲོ་རྣམ་པར་དག་པ་ཅིག་བྱུང་ན་ཨ་ནི་དེའི་དེ་ལ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་དེ་འདྲའི་བསྒོམས་ན་ཨ་ནི་ཅིག་མྱུར་དུ་མངོན་པར་རྫོགས་པར་མྱུར་དུ་སངས་རྒྱས་ཡ། ད་དེ་འདྲའི་གི་ཅིག་སྐྱབས་འགྲོའི་བསླབ་བྱ་དེ་ལ་དེ་འདྲའི་འདུག་ཡིན་ནས་གསུངས་འདུག་ཨ། ད་དེ་འདྲའི་སྐྱབས་འགྲོའི་བསླབ་བྱ་དེ་ང་རང་ཚོ་སྐྱབས་འགྲོ་བྱས། ཨ་ནི་བསླབ་བྱ་དེ་ཚོ་མར་བསམ་བློ་བཏང་ནས། ད་དེ་རིང་གཙོ་བོ་འདྲ་བོ་དེ་ཨ་ནི་སྐྱབས་འགྲོ་ཟེར་བ། སྐྱབས་འགྲོ་ཟེར་མཁན་དེ་ཨ་ནི་ཅིག་ག་པར་འདུག་བཙལ་ཡོང་དུས་སྒང་ལ། ཨ་ནི་ཡ་གི་སྐུ་གསུང་ཐུགས་རྟེན་དེ་སྐྱབས་འགྲོ་རེད་པས་ཟེར་ན་འདི་ལྟར་རེད་མི་འདུག་ཨ། ལྷ་ནས་ཨ་ནི་ཅིག་ག་ས་ད་མཚན་སྔགས་ལ་བགྲང་ཡག་བཟོ་བ་ཞིག་དེ་འདྲའི་ཟེར་ན་འདི་སྐྱབས་འགྲོ་རེད་པས་ཟེར་ན་འདི་སྐྱབས་འགྲོ་རེད་མི་འདུག་ད་སྐྱབས་འགྲོ་ཟེར་མཁན་ག་རེ་འདུག་ཨ་ནི་སོ་སོ་གི་ཤེས་རྒྱུད་ལ། ད་འདི་ལ་ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གི་སྐྱབས་འགྲོ་བྱས་ནས་འཁོར་བའི་ངན་སོང་ལ་འཇིགས་ཤིང་སྐྲག་ནས་ཨ་ནི་དཀོན་མཆོག་གསུམ་ལ་དེ་སྐྱབས་པའི་ནུས་པ། ཨ་ནི་དད་པ་དང་ཡིད་ཆེས། འོ་དེ་འདྲའི་ཅིག་གི་སེམས་རྒྱུད་ལ་ང་རང་ཚོ་རྒྱུད་ལ་ཤེས་པ་ཅིག་ཡོད་ན། ཨ་ནི་འདི་སྐྱབས་འགྲོ་དངོས་རེད། ད་དེ་གནད་འགག་འདྲ་བོ་དང་ཨ་ནི་ག་རེ། སྐྱབས་སུ་འགྲོ་བའི་རྒྱུ་གཉིས་བྱེད་རོགས། ཨ་ནི་འཇིགས་པ་དང་དད་པ་གཉིས་བྱེད་རོགས། ད་འཇིགས་པ་ཟེར་མཁན་དང་ཨ་ནི་ང་རང་ཚོ་ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་གནས་ནས་འདི་ཁ་འདི་ན་ཡོད་རོགས། ཡིན་ནའི་གི་ད་ངན་སོང་ལ་མ་སྐྱེ་བའི་འཇིགས་སྐྲག་དེ་འདྲས་མ་ཡོང་ཆེད་དུ་ད་ཚེ་འདི་ལ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཡ་དང་དེ་འདྲས་སྲུང་བ་ཡིན་ན་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཡོང་ཡག་གི་འདི་རེད། ད་གཉིས་པ་དེ་ལ་ཨ་ནི་སྐྱབས་སུ་འགྲོ་བའི་ཡུལ། ང་ཚོ་ནི་སྐྱབས་འགྲོ་སྐྱབས་འགྲོ་ཟེར་མཁན་དེ་ག་པར་ཞིག་ངོས་འཛིན་དགོས་རེད། ད་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་དེ་འདྲས་གསུམ་དེ་ལ་ཨ་ནི་སྐྱབས་སུ་འགྲོ་བའི་ཡུལ་ཅེས་སྙིང་ཐག་པ་ནས་ཕར་དད་པ་ཡིད་ཆེས་བྱས་ཏེ་བྱས། ཨ་ནི་གསུམ་པ་དེ་ལ་སྐྱབས་སུ་འགྲོ་བའི་ཨ་ནི་ག་རེ་ཚུལ། སྐྱབས་སུ་འགྲོ་ཡ་དེ་སངས་རྒྱས་དང་ཆོས་དང་དགེ་འདུན་གྱི་ད་ནི་མ་གསུངས་མང་པོ་ཞུས་ཡིན་པ། ཡོན་ཏན་ཤེས་པའི་སྒོ་ནས་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་བརྩེ་བའི་ཡོན་ཏན་དེ་འདྲའི་ཤེས་པའི་སྒོ་ནས་ཨ་ནི་ཅིག་སྐྱབས་སུ་འགྲོ་ཡ། ཨ་ནི་འདི་ནས་ཀྱི་ཨ་ནི་བཞི་པ་དེ་ལ་སྐྱབས་སུ་སོང་ནས་ཨ་ནི་སྐྱབས་འགྲོའི་བསླབ་བྱ་བརྒྱད། འོ་དེ་འདྲས་དེ་བསླབ་ཡ་དེ་ལ་ད་ཚང་མས་ཀྱི་དེ་རིང་རྡོག་རྡོག་ཞུ་ཡས་འདི་ཡིན་ཟེར་བ། དུས་ནམ་དུ་ད་སྐྱབས་འགྲོ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཞོགས་ཀས་ལངས་པ་དང་ཡ་ཅིག་ཨ་ནི་ཅིག་སྐྱབས་འགྲོ་འདྲ་པོ་ཅིག་བསམ་བློ་བཏང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་ཉིན་གུང་མ་ཕྱག་ལས་ལ་ཕེབས་པ་ཡིན་ནའི་གི་ཅིག་ལས་ཁུངས་རེད་ཀམ་པ་ནི་ག་བ་ན་ཕར་ཚུར་ཅིག་ཚིག་ངན་འདྲ་པོ་དེ་འདྲའི་ཤོད་ཨ་འོ་ད་དེ་འདྲའི་ངས་དངོས་གནས་དྲང་གནས་སྐྱབས་འགྲོ་སྒོམ་ཡིན་ཨ། སྐྱབས་འགྲོ་བྱེད་ཡིན་ད་དེ་འདྲས་བྱས་མ་མྱོང་དེ་འདྲས་བྱས་ན་ལྟ་བ་འགྲིག་གི་མ་རེད་བསམ་ནས་ཨ་ནི་ཅིག་སངས་རྒྱས་དཀོན་མཆོག་འདི་ཚོ་ག་མངོན་སུམ་ཅིག་དཔེ་ཞལ་ཡོད་བསམ་བསམ་དེ་འདྲས་བྱས་པ་ཡིན་ན་ཨ་དེ་འདྲས་ཀྱི་ཉིན་ཞག་གཅིག་ནང་ལ་ཨ་ནི་ཅིག་དགེ་ཡག་སྒྲུབ་ཡག་དེ་ཡག་དགེ་བ་ཡག་གོང་དུ་གོང་དུ་འཕེལ་ཡག་མི་མཐུན་པའི་ད་ཅིག་བློ་ངན་འདི་ཚོ་ཕར་ཞི་ཡག་གི་ཨ་ནི་ཁྱད་པར་མང་པོ་ཞིག་ཡོད་དེ་འདྲས་དགོངས་པ་བཞེས་རོགས་གནང་། དྲི་བ་ཅིག་ཡོད་ན། ད་དེ་ནང་ལ་དང་པོ་བླ་མ་ལ་སྐྱབས་སུ་མཆི་ཡོད། དེ་ནས་སངས་རྒྱས་ལ་སྐྱབས་སུ་མཆི་ཡོད་ལ་སོགས་པ། ད་ང་རང་ཚོ་ད་མཆོད་པ་སྤེལ་བའི་སྐབས་ལ་ད་ང་རང་ཚོ་བླ་མ་ལ་མཆོད་པ་སྤེལ་དགོས་རེད་སྤེལ་དགོས་མ་རེད། གསུམ་རེད་པས་བཞི་རེད་པས་ག་ཚོད་རེད། ད་འདི་ནམ་རྒྱུན་ང་རང་ཚོ་ཅིག་བྱེད་དུ་ལ་ཨ་ནི། བླ་མ་ཡི་བླ་མ་སངས་རྒྱས་བྱང་སེམས་ཟེར་བ་ཅིག་ཞོགས་ཀས་བླ་མ་ལ་ཕུལ་ཡ་དང་དེ་ནས་སྐད་ཅིག་ཡི་དམ་སངས་རྒྱས་བྱང་སེམས་དེ་འདྲའི་ཕུལ་ཡ་གི་ད་ནམ་རྒྱུན་ཅིག་སྲོལ་བྱུང་བ། ཡིན་ནའི་གི་སོ་སོ་ད་ཅིག་མཆོད་པ་ཕུལ་ན་ད་དངོས་གནས་དྲན་ན་བླ་མ་ལ་གལ་ཆེ་ཡོད་མ་རེད་ཟེར་བ། སོ་སོ་བླ་མ་དེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་སོ་སོའི་ཡི་དམ་ཐམས་ཅད་ཀྱི་ངོ་བོའི་བདག་ཉིད་རེད། བླ་མ་ལ་ཕུལ་ན་དེ་ཡག་ཤོས་ཅིག་རེད་ཟེར་བ། དཔེར་ན་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་དེ་ཟེར་བ། ད་ཡི་དམ་ཟེར་ན་བླ་མ་ཁྱོད་རང་རེད། མཁའ་འགྲོ་ཟེར་ན་ཁྱོད་རང་རེད། ཆོས་སྐྱོང་ཟེར་ན་ཁྱོད་རང་རེད། ད་སོ་སོའི་ངོས་ནས་ཀྱི་མཆོད་པ་ཕུལ་བའི་སྐབས་ལ་འདི་བླ་མ་རེད་ཨ། འདི་ཡི་དམ་རེད། འདི་སངས་རྒྱས་རེད་ཟེར་ཁ་ཁ་དབྱེ་བ་ཕྱེ་རྒྱུ་མ་རེད་ཟེར་བ། དཔེར་ན་ཅིག་བླ་མ་འདྲ་བོ་ཅིག་ད་སོ་སོ་ལ་ཅིག་དངོས་གནས་དྲང་གནས་ཅིག་ད་ཅིག་ཡོད་བླ་མ་ཅིག་ཡོང་ར་གསུང་ཆོས་གནང་མཁན་འདི་འདྲའི་ཅིག་བླ་མ་ཅིག་ཡིན་ན་ཨ་ནི་བླ་མ་འདི་དང་ཨ་ནི་ཡི་དམ་ཁོ་རང་ཡིན། སངས་རྒྱས་ཁོ་རང་ཡིན། བྱང་སེམས་ཁོ་རང་ཡིན། འདི་འདྲའི་འདྲ་བོ་མཆོད་པ་ཕུལ་བ་ན་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་ལ་ཨ་ནི་མཆོད་པ་ཕུལ་བ་འགྲོ་གི་རེད། ད་ང་རང་གི་བསམ་ཚུལ་རེད་ཟེར་ཡ་འདི་ཡང་། Yeah. So དུས་ཅི་ལ་སོང་། ས་གཞི་བུ་གཞི་ཆུ་གཞི་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་སྡོད་འབུལ་བ།